རྣམ་པ་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་སཱི་ཤེས་ཡོན་སློབ་གསོ་གི་ད་ང་ཚོ་ཟབ་སྦྱོང་ཉི་མ་ཟུར་བ་ཐུན་ཨ་ནི་10་པ་དེ་ཆགས་ཀྱི་ཡོད་རེད། དེ་ནས་དེ་རིང་གི་ད་ཐུན་10་པ་འདི་འདིའི་སྐོར་ལ་ཡིན། ཕན་ཚུན་གྱི་སྐོར། ད་ང་ཚོ་ནང་ཕན་ཚུན་གྱི་སྐོར། ཨ་ནི་ཕན་ཚུན་སྐོར་བཤད་ཡ་དང་། ཕན་ཚུན་ལས་བློ་སྐྱེད་ལེན་རེས་བྱེད་པ་རེད་བ། འདི་རེད། ཨ་ནི་འདི་ད་ལྟ་སཱི་ཤེས་ཡོན་སློབ་གསོའི་བསླབ་གཞི་བྱས་པ་ཡིན་ན་ཨ་ནི་ལེ་ཚན་ལྔ་པ་དེ་ཆགས་ཀྱི་ཡོད་རེད། ད་ཐོག་མར་ང་ཚོ་ད་ལེ་ཚན་དངོས་གཞི་འགོ་མ་ཚུགས་སྔོན་ལ་ཨ་ནི་ད་ཅིག་སློབ་མའི་སེམས་ཁམས་རྒྱུས་ལོན་བྱེད་ཡ་དང་། ཨ་ནི་ཅིག་སེམས་ལྷོད་ལ་བབས་པའི་ལག་ལེན། འོ་འདི་ནས་འགོ་ཚུགས་ཀྱི་ཡིན། ཨ་ནི་དེ་རིང་འདི་ཐུན་སྔ་མ་ནང་བཞིན་བྱས་ནས་ང་ཚོ་སེམས་ལ་དམིགས་པའི་ཡིད་བྱེད་སྒོམ་ཡ་ད་ག་རང་ཡིན། ད་སེམས་ལ་དམིགས་པའི་ཡིད་བྱེད་སྒོམ་ཟེར་ཡོང་དུས་ང་ཚོ་ག་རེ་ཟེར་རེད། སེམས་རྩེ་གཅིག་པ་སྒྲུབ་ཡ་ད་ག་རང་བྱེད། ཨ་ནི་ཡིན་ན་ཡང་ད་འདི་ང་ཚོ་སེམས་བཞག་ས་ཅིག་ཡོད་རེད། སེམས་བཞག་ས་འདི་ཨ་ནི་སོ་སོའི་ནང་གི་ཨ་ནི་བསམ་བློ་ལ་བཞག་གི་ཡིན་ནའི་འདྲ། ཡང་ནང་གི་ཚོར་བ་ལ་བཞག་གི་ཡིན་ནའི་འདྲ། དེ་འདྲའི་ཅིག་ལ་བཞག་ཡ་རེད། འདི་ཡིན་པ་སོང་ཙང་ད་ང་ཚོ་ཚང་མ་ཐོག་མ་དེ་ལ་ད་ཅིག་སྐར་མ་གཅིག་གཉིས་ཀྱི་རིང་ག་ལ་ང་ཚོ་ད་འདི་ཨ་ནི་ཅིག་སྒོམ་ཐུང་ཐུང་ཅིག་རྒྱག་ཡ་ཡིན། ཨ་ནི་རྣམ་པ་ཚང་མའི་བཞུགས་སྟངས་འདི་ཨ་ནི་རབ་བྱུང་ན་ནི་སྐྱིལ་ཀྲུང་བྱས་ནས་བཞུགས་ན་བྱས། ཨ་ནི་སྒལ་པ་འདི་དྲང་པོ་བཞག་ཨ་ནི་མགོ་སྒུར་བྱས། མིག་དེ་མར་ཨ་ནི་སྣ་རྩེ་ལ་མར་ཕབ་འདུག་ཨ་ནི་བཞུགས་ཡ་བྱས། ཨ་ནི་ཕྱག་དེ་ད་ཕྱག་གཉིས་དེ་ང་ཚོ་པང་ཁ་ནང་ལ་བཞག་ནས་ཨ་ནི་གཅིག་སྒང་ལ་གཅིག་འདུག་བཞག་ནས་འགྲིག་ཡོད་རེད། ད་ཡང་འདི་འདྲའི་བཞུགས་སྟངས་འདི་བདེ་པོ་མེད་ན། ཨ་ནི་ཞབས་བཀྱག་སྒང་ལ་བཞུགས་པ་ཡིན་ནའི་ཞབས་བཀྱག་སྒང་ལ་བཞུགས། ཨ་ནི་རྐང་པ་དེ་མ་གི་རྐང་པ་གཉིས་དེ་མ་གི་ཨ་ནི་ཞལ་ལག་སྒང་ལ་མར་ལེབ་ལེབ་བྱས་ནས་མར་བཞག་ཨ་ནི་སྒལ་པ་དྲང་པོ་བྱས་ནས་བཞུགས་ཡ་རེད། ད་ཐོག་མ་དེ་ལ་ང་རང་ཚོ་ནི་དབུགས་རིང་པོ་ལན་གསུམ་བཏང་ཡ་བྱས། ཨ་ནི་དབུགས་ཡར་རྔུབ་ཡོང་དུས་ཨ་ནི་ཅིག་གི་ག་རེ་ཟེར། ང་རང་ཚོ་ལུས་པོ་ལ་འཁོར་ཡ་གི་འཚོ་རླུང་ཡར་རྔུབ་ཀྱི་ཡོད་རེད། ཨ་ནི་འཚོ་རླུང་དེ་ལུས་པོ་ལ་ལེན་ནས། ད་ང་ཚོའི་ལུས་པོ་གི་ཆ་ཤས་ག་འདྲ་ཅིག་ཡིན་ན་ཡང་འདི་གི་ལས་ཀ་བྱེད་ཡ་ལ་ད་འཚོ་རླུང་མེད་ན་ཡོང་ཡ་ཡོད་མ་རེད་བ། ཨ་ནི་ཅིག་གི་ལུས་པོའི་ཆ་ཤས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་འདི་གི་བྱ་བ་བྱེད་ཡ། ལས་ཀ་བྱེད་ཡ་ལ་ནུས་ཤུགས་དགོས་ཀྱི་རེད། ཨ་ནི་ནུས་པ་དེ་ཨ་ནི་ཅིག་གི་ང་ཚོའི་ལུས་པོ་ནང་ལ་བེད་སྤྱོད་ཡོང་ཡ་ལ་ཨ་ནི་འཚོ་རླུང་ལ་བརྟེན་དགོས་ཀྱི་ཡོད་རེད། དེ་ཡིན་དུས་ཅིག་གི་དབུགས་ཡར་རྔུབ་ཡོང་དུས་ད་འཚོ་རླུང་ཡར་ནང་དུ་ལེན་གྱི་ཡོད་རེད། ནང་དུ་ལེན་པ་དང་མཉམ་དུ་ད་སོ་སོའི་ལུས་པོ་གི་ད་ཕྲ་ཕུང་རེ་རེ་བྱ་བ་བྱེད་ཡ་ལ་མཁོ་ཡ་གི་ད་ཅིག་གི་ནུས་པ་འདི་ཨ་ནི་འཚོ་རླུང་ལ་བརྟེན་ནས་ཡོང་གི་ཡོད་པ་སོང་ཙང་། འདི་འདྲའི་གི་འཚོ་རླུང་འདི་ཡར་རྔུབ་ཀྱི་ཡོད་བསམ་མོས་པ་བྱས། ཨ་ནི་དེ་རྔུབ་པ་ལ་བརྟེན་ནས་ཨ་ནི་ལུས་པོའི་ཆ་ཤས་ཆ་ཚང་ལ་ད་མཁོ་ཡ་གི་ནུས་པ་འདི་བྱུང་སོང་བསམ་ཡ་དང་། ཨ་ནི་དབུགས་མར་ཕྱི་ལ་བཏང་ཡོང་དུས་ཨ་ནི་སོ་སོའི་ད་ཅིག་གི་གཟུགས་པོའི་ནང་ལ་ཡིན་ནའི་འདྲ། སེམས་ནང་ལ་ཡིན་ནའི་འདྲ། ཅིག་མ་བདེ་བ་ཚོར་ཡ། ཡང་བདེ་བ་དམ་པོ་ཡོད་བསྡད་མཁན། ཅིག་ལྗིད་ཁོག་འདྲ་པོ་ཡོད་བསྡད་མཁན། འོ་དེ་ཚོ་ཚང་མ་མར་ཨ་ནི་མར་བཏང་པ་ཡིན། ཕྱི་ལོགས་ལ་མར་བཏང་ནས་ད་ལྷོད་པོ་ཆགས་སོང་བསམ་པའི་ད་དེ་འདྲའི་བསམ་བློ་ཅིག་བཏང་ནས། ཨ་ནི་དབུགས་ཅིག་རིང་པོ་ཚར་གསུམ་ཡར་མར་རྔུབ་ནས་མར་རྔུབ་སྟངས་བྱེད་རོགས་བྱེད། ད་ནི་སོ་སོའི་གི་བསམ་བློ་འདི་ཨ་ནི་ད་ཅིག་བཞག་ས་ཅིག་རེད་བ། བཞག་ས་འདི་ད་ནང་གི་ཨ་ནི་སེམས་འདི་ད་ཅིག་གི་སེམས་ལ་དམིགས་ཀྱི་ཡོད་པ་སོང་ཙང་། ཨ་ནི་ད་ལྟ་སོ་སོ་བསམ་བློ་ལ་ག་རེ་འཁོར་གྱི་ཡོད་ན་ཡང་རེད་བ། ང་ཚོ་ཡིད་ཤེས་ལབ་ནས་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་འདི་ལ་ཨ་ནི་ག་རེ་འཆར་གྱི་འདུག་འདི་འཆར་ཡ་འདི་ཁོ་རང་ལ་ཨ་ནི་སེམས་བཞག་ནས་རེད་བ། ད་ད་ལྟ་དེ་འདྲའི་བསྡད་བསྡད་དུས་ཨ་ནི་འདི་བ་ཅིག་སྒྲ་ཅིག་གོ་བ་ཡིན་ན། ཨ་ནི་སྒྲ་གོ་བ་ལ་བརྟེན་ནས་སེམས་ནང་ལ་འོ་དེ་སྒྲ་ཅིག་བྱུང་སོང་བསམ་དེ་འདྲའི་གི་སེམས་ལ་ཅིག་ཤར་སླེབས་ཀྱི་རེད་བ། ཨ་ནི་འདི་ཤར་བ་ད་རང་ཁོ་ང་ཚོས་ངོས་བཟུང་། ཨ་ནི་ངོས་བཟུང་བ་ཙམ་བྱས་པ་མ་གཏོགས་ཡང་འདིའི་རྗེས་ལ་ད་སྒྲ་འདི་ག་རེ་ཡིན་པ་ཡིན་ན། ཡང་སྒྲ་འདི་སུ་ཡིན་ན། སུས་བསླད་ཡོད་ན། དེ་འདྲའི་གི་ད་རྟོག་པ་རྣམ་རྟོག་དེ་ཚོ་མ་སྐྱེ་བ་བྱས། ཨོ་ད་སྒྲ་རྣ་ཤེས་ཅིག་སྐྱེས་སོང་ད། འདི་ཙམ་ཅིག་ངོས་འཛིན་བྱས་ནས་ཨ་ནི་དུ་བཞུགས་དགོས་རེད་ར། གང་ཅི་ད་སེམས་ལ་ག་རེ་འཆར་གྱི་ཡོད་ན་ཡང་ཁོ་རང་འཆར་ཡ་དེ་རེད་བ། འཆར་དུ་བཅུག་ནས་ཨ་ནི་གང་འཆར་བ་དེ་ད་ངོས་འཛིན་བྱས་ནས་རེད་བ། ཡ་ད་བསམ་བློ་འདི་འདྲས་ཅིག་སླེབས་སོང་། ད་འདི་འདྲས་ཅིག་སླེབས་སོང་། འདི་ལ་འདི་འདྲས་ཅིག་སླེབས་སོང་ཟེར་ནས་འདི་འདྲས་ངོས་འཛིན་བྱས་ནས་ འདི་ཡི་རྗེས་སུ་མ་རྒྱུག་པ་བྱས་ནས་བསམ་བློ་འདི་ཡི་རྗེས་སུ་མ་རྒྱུག་པ་བྱས། ཨ་ནི་ད་ག་རང་ཅིག་སྒང་ལ་བཞུགས་ཡ་རེད། ཡང་དམིགས་པ་དེ་ད་ལུས་པོའི་ནང་གི་ཚོར་བ་ཅིག་ལ་དམིགས་པ་གཏད་ཀྱི་ཡོད་ན། དེ་ནི་ཚོར་བ་དེ་ག་པར་ཡོད་ན་ཡང་ལུས་པོའི་གི་ཆ་ཤས་རེད་བ། ཨ་ནི་དེའི་གི་ཨ་ནི་ཚོར་བ་དེ་ལ་ཨ་ནི་ཅིག་གི་བློ་བཞག་པ་ཡིན་ནའི་འགྲིག་གི་ཡོད་རེད་བ། ཡིན་ན་ཡང་ད་ད་ལྟ་དེ་ག་རེ་ཟེར་རེད། བྱུང་ན་སེམས་ལ་ག་རེ་ཤར་བ་དེ་ངོས་བཟུང་ནས། ངོས་བཟུང་བ་ཙམ་བྱས་པ་མ་གཏོགས་ཡང་ཅིག་གི་ག་རེ་ཟེར་རེད། འདིའི་རྗེས་ལ་མ་འགྲོ་བ་བྱས་ནས་རེད་བ། ད་བསམ་བློ་དཔེར་ན་ཁ་སང་གི་གནས་ཚུལ་འདྲ་པོ་ཅིག་དྲན་པ་ཡིན་ན། ད་ལྟ་དེ་ཉམས་ལེན་བྱེད་པའི་སྒོམ་རྒྱབ་པའི་སྐབས་སུ་ཁ་སང་གནས་ཚུལ་ཅིག་དྲན་པ་ཡིན་ན། ཡ་ད་ཁ་སང་གནས་ཚུལ་དེ་འདྲ་ཅིག་བསམ་བློ་འཁོར་སོང་། དྲན་པ་ཅིག་སྐྱེས་སོང་། དེ་ཙམ་ངེས་པ་བྱས། འདིའི་རྗེས་ལ་མ་འགྲོ་བ་བྱས་ནས་རེད་བ། ངེས་ཙམ་བྱས་ནས་ནི་བཞག་ནས་ཡང་བསམ་བློ་གཞན་པ་ག་རེ་སྐྱེ་གི་འདུག་འོ་འདི་ངོས་འཛིན་བྱས་ནས་ནི་བཞུགས་ཡ་རེད། དེ་ནས་སེམས་རྣམ་གཡེང་གི་གཞན་དབང་དུ་འགྲོ་ནས་ད་དེ་འདྲའི་རྟོག་པ་ཅིག་བསམ་བློ་ཅིག་སླེབས་ནས་བསམ་བློ་དེའི་རྗེས་སུ་འགྲོ་བ་ཡིན་ན་རེད་བ། དེ་ནི་སེམས་གཡེང་འགྲོ་གི་ཡོད་རེད་བ། ད་ལྟ་ང་རང་ཚོ་གི་བློ་བཞག་དགོས་ས་དེ་ལ་མ་བསྡད་པ་བྱས་ནས་སེམས་གཡེང་འགྲོ་གི་ཡོད་རེད། དེ་རྣམ་གཡེང་རེད་བ། དེ་འདྲའི་རྣམ་གཡེང་སྐྱེས་པའི་སྐབས་སུ་རྣམ་གཡེང་ཡིན་པ་ངོ་འཕྲོད་ནས། ཨ་ནི་སླར་ཡང་ཨ་ནི་སེམས་ད་དེའི་རྗེས་སུ་རྒྱུག་ཡ་དེ་ཕར་བཞག་ནས་ཕར་བཏང་ནས། སླར་ཡང་ཨ་ནི་སེམས་ཁོ་རང་སྒང་ལ་ག་རེ་འཆར་གྱི་འདུག་ད་ག་རང་སྒང་ལ་ཨ་ནི་དམིགས་པ་བྱས་ནས་བསྡད་ཡ་རེད། ལགས་སོ། ད་ད་ལྟ་འདི་ཡིན་ན་ད་སེམས་ལ་དམིགས་པའི་ཡིད་བྱེད་དེ་ཏོག་ཙམ་དཀའ་ལས་ཁག་པོ་ཡོད་ཀྱི་རེད་བསམ་གྱི་འདུག་ལྷག་པར་དུ་ད་ང་ཚོ་དང་པོ་འགོ་བཙུགས་མཁན་ཚོ་ལ་ཨ་ནི་སྔོན་ལ་ད་སོ་སོ་བསམ་བློ་ལ་ག་རེ་ཤར་གྱི་ཡོད་མེད་འདི་ངོས་འཛིན་བྱས་ཏེ་ཁག་པོ་བྱས་ར། ཨ་ནི་ངོས་འཛིན་བྱས་ནས་ཁོ་འདི་རྗེས་སུ་ཨ་ནི་མ་འཇུག་པ་བྱས་ཏེ་ད་དེ་བས་ཀྱང་དཀའ་ལས་ཁག་པ་རེད་ར། ང་རང་ཚོ་ཡིན་ན་བསམ་བློ་ག་རེ་འཁོར་བ་ཡིན་ན་འདིའི་རྗེས་ལ་ཅིག་ཁོ་འགྲོ་བསྡད་མཁན་ཅིག་ད་ལྟ་གོམས་པ་མེད་ཙང་དེ་འདྲའི་ཅིག་ག་རེ་ཟེར་ཡོང་གི་ཡོད་རེད་བ། དེ་ཡིན་དུས་ད་སོ་སོའི་ག་དུས་ཡིན་ན་དྲན་ཤེས་ཉིད་བསྟེན་ནས་རེད་བ། ཨ་ནི་ག་ཚོད་ཐུབ་ཐུབ་ད་ཅིག་གི་དེ་འདྲའི་གི་དམིགས་པ་བྱས་ཡོང་དུས་སེམས་ལ་ག་རེ་འཆར་གྱི་འདུག་དེ་འཆར་བ་ཙམ་རིག་པ་བྱས། འདི་ཆགས་ཀྱི་ཡོད་རེད་ལ། ད་དེ་རིང་འདི་བསྐྱར་བཤད་འདྲ་པོ་ཞིག་ཡིན། ཨ་ནི་ད་ཁ་སང་དགེ་བཤེས་ལགས་ཀྱིས་འདི་ངོ་སྤྲོད་གནང་བ་རེད་བ། ད་འདི་ནང་ལོགས་ལ་ད་ང་ཚོ་ཅིག་གི་ག་རེ་ཟེར་དགོས་རེད། ང་རང་ཚོའི་གི་ད་ཉིན་རེའི་འཚོ་བ་ནང་ལོགས་ལ་རེད་བ། ཨ་ནི་སེམས་མྱོང་མང་པོ་ཅིག་སྐྱེ་གི་ཡོད་རེད། ཨ་ནི་སེམས་མྱོང་དེ་ཡི་གི་གཞན་དབང་དུ་སོང་ནས་ཨ་ནི་བྱ་སྤྱོད་མང་པོ་ཅིག་བསྟན་གྱི་ཡོད་རེད་བ། ད་སེམས་མྱོང་ལ་སེམས་མྱོང་ད་ཅིག་གི་བཟང་ང་ཡོད་རེད། ངན་པ་གཉིས་ཀ་བཟང་ངན་གཉིས་ཀ་ཡོད་རེད། ད་ད་ལྟ་དེ་ལ་དཔེ་སྦྱར་ཡ་དེ་དཔེར་ན་ཁོང་ཁྲོ་འདྲ་བོ་ཞིག་བཞག་པ་ཡིན་ན། ཨ་ནི་དཔེ་མཚོན་འདི་ནང་ལོགས་ལ་ཨ་ནི་སྐུལ་རྐྱེན་ཟེར་དུས་དང་པོ་དེ་ཡར་སློང་མཁན་དེ་རེད། ད་ཅིག་སེམས་མྱོང་ཡར་སྐྱེ་བཅུག་མཁན་ཅིག་རེད་བ། སྐྱེ་བཅུག་མཁན་དེ་ལ་མི་གི་རྣམ་འགྱུར་བསྟན་པ་ཡོང་གི་རེད། མི་གི་ཚིག་རྩུབ་ལབ་པ་ཡོང་གི་རེད། ཅིག་གི་སྐད་ཆ་ཅིག་ཟུར་ཟ་འཕེན་པ་ཡོང་གི་རེད། ཡང་ད་ལྟ་དེ་པར་དེ་ནང་ལོགས་ཡིན་ན་དངོས་སུ་ཐུག་ཡ་དེ་རེད་བ། བྱས་ཙང་ད་མི་དེ་གི་ཨ་ཅག་ལགས་དེ་ལ་འབུད་རྒྱག་ཐེབས་ནས། ཨ་ནི་ཨ་ཅག་ལགས་དེ་གིས་ད་ག་རེ་ཟེར་རེད། ཀོ་ཧྥི་ཚ་བོ་དེ་མོར་སྒང་ལ་བོས་པ་རེད་བ། བོས་ཡོང་དུས་ད་འདི་སྐུལ་རྐྱེན་དེ་ཆགས་རེད། འདི་བྱས་པ་ལ་བརྟེན་ནས་མོས་ཀྱིས་ད་རྣམ་འགྱུར་ཟེར་ནས་འདྲ། མོ་རང་གི་ནང་ལོགས་ལ་སེམས་མྱོང་སྐྱེས་ནས་སེམས་མྱོང་འདིའི་རྗེས་སུ་འབྲངས་ནས་བྱ་སྤྱོད་བསྟན་ཡ་དེ་ཚིག་རྩུབ་པོ་ལབ་ཡ་དེ་ད་ཁྱེད་རང་ཞ་ར་ཡིན་པས་ལབ་ནས། ད་འདི་ང་ཚོ་མང་པོ་ཡོང་གི་རེད་བ་ལ། མི་གཅིག་གིས་འབུད་རྒྱག་ཐེབས་ནས་སོ་སོའི་ཅ་ལག་འདྲ་བོ་ཅིག་མར་ཟག་ཡ། ཡང་ན་གཅིག་གིས་ཀམ་པུ་ཊར་འདྲ་བོ་ཅིག་ལག་པ་ནས་ཤོར། གལ་ཆེན་པོ་ཅིག་ལྷག་པར་དུ་ཅ་ལག་ག་ཚོད་ཀྱི་དོད་ཆེ་བ་ཡིན་ན་ཡང་དེའི་ཚོད་ཀྱིས་སེམས་ནང་ལོགས་ལ་ད་གཅིག་གི་སེམས་མྱོང་དྲག་ག་ཅིག་སྐྱེ་གི་རེད། སེམས་མྱོང་དྲག་ག་སྐྱེ་ཡོང་དུས་ལམ་སང་གཅིག་གི་མར་རྣམ་འགྱུར་ཐོན་ཡ་དེ་ཡོང་གི་རེད་བ། བྱས་ཙང་ད་མོས་ཀྱི་དེ་ཚིག་རྩུབ་ཤོར་ཡ་དེ་རེད་བ། བྱས་ཙང་ད་འདི་ང་རང་ཚོ་གི་མཐོང་ཡ་དེ་རེད། སྐུལ་རྐྱེན་ཅིག་བྱུང་སོང་། ཨ་ནི་བྱ་སྤྱོད་ཅིག་ཐོན་པ་རེད་བ། ད་འདི་གཉིས་གཉིས་བར་ལ་དུས་ཚོད་ད་སྐུལ་རྐྱེན་བྱུང་བ་དང་ལམ་སང་བྱ་སྤྱོད་བྱུང་བ་སོགས་ལ་བྱ་སྤྱོད་ཡོང་གི་ཡོད་པ། ང་རང་ཚོ་ཚོར་སྣང་འདི་ཡོད་རེད་དེ། ཡིན་ན་ཡང་འདིའི་བར་ལ་བརྒྱུད་རིམ་ཅིག་འགྲོ་གི་ཡོད་རེད་བ། བརྒྱུད་རིམ་འདི་འགྲོ་ནས་ད་བརྒྱུད་རིམ་ག་འདྲས་འགྲོ་གི་ཡོད་པ་འདི་ང་ཚོས་ཤེས་པ་ཡིན་ན་རེད་བ། དེ་ནས་སྐུལ་རྐྱེན་འཕྲད་ནས་བྱ་སྤྱོད་མ་ཐོན་གྱི་བར་ལ་ད་ང་ཚོ་གི་ག་རེ་ཟེར་རེད། བར་ཤུལ་མ་ཟེར་ན་བྱས་ནས་ཨ་ནི་བྱ་སྤྱོད་འདི་མ་ཐོན་ཡ། བྱ་སྤྱོད་འདི་འགག་ཡ་ལ་ཨ་ནི་ཕན་ཐོགས་ཀྱི་ཡོད་རེད་བ། བྱས་ཙང་འདི་ཡིན་དུས་ད་རིམ་པ་འདྲ་བོ་ཆ་བཞག་པ་ཡིན་ན་དང་པོ་སྐུལ་རྐྱེན་འདི་འཕྲད་པ་བྱས། རེད་བ། སྐུལ་རྐྱེན་འཕྲད་ནས་ཨ་ནི་འདིའི་རྗེས་ལ་རེད་བ། ཨ་ནི་ལེགས་ཉེས་ཀྱི་ད་འདུ་ཤེས་ཀྱི་བསམ་བློ་འདི་སླེབས་ཀྱི་ཡོད་རེད་བ། དཔེར་ན་མི་དེ་གིས་འབུད་རྒྱག་ཐེབས་པ་དང་ག་རེ་རེད་ཟེར་ན། མི་དེ་འདི་འདྲས་ཀྱི་ད་ཅིག་གི་མི་ལ་བརྩི་མཐོང་མེད་མཁན། དོ་སྣང་མ་བྱེད་མཁན། ལྐུགས་པ་རང་རེད་བསམ་བསམ་འདི་འདྲས་ཨ་ནི་འདུ་ཤེས་འདི་སྐྱེ་རེད་བ། ད་འདུ་ཤེས་འདི་སྐྱེས་ནས་ཨ་ནི་དེའི་རྗེས་སུ་ད་སེམས་མྱོང་འདི་ད་ག་རེ་ཟེར་རེད། ཡིད་མི་བདེ་བ་རེད་བ། ཨ་ནི་ཁོང་ཁྲོ་རེད་བ། ད་སྤྱིར་བཏང་ང་ཚོ་རླུང་ལངས་ཡ་ཁོང་ཁྲོ་ཟ་ཡ་དེ་ཚོ་མང་ཆེ་ཡིད་ལ་མ་སྐྱིད་པ་བྱས་ནས། སེམས་ལ་མ་སྐྱིད་པ་བྱས་ནས། མ་སྐྱིད་པ་ཅིག་ཆགས། མ་སྐྱིད་པ་ཆགས་པ་དེ་གིས་ཨ་ནི་རྗེས་སུ་ཨ་ནི་ཁོང་ཁྲོ་དེ་ཡོང་གི་རེད། ཨ་ནི་ཁོང་ཁྲོ་ཡོང་ནས་ཨ་ནི་ཁོང་ཁྲོ་དེ་གི་གཞན་དབང་དུ་གྱུར་ནས་ད་ང་ཚོ་ཚིག་རྩུབ་པོ་ལབ་ཡ་དེ་ཡོང་གི་རེད་བ། བྱས་ཙང་བརྒྱུད་རིམ་འདི་རེད་བ། འདི་འདྲའི་དེ་ད་ངེས་ཡ་དེ་དཔེ་གལ་ཆེན་པོ་ཡིན་ས་རེད། དེ་བརྒྱུད་རིམ་འདི་ཨ་ནི་སྤྱིར་བཏང་རེད་བ། སོ་སོ་དཔེར་ན་ཁོང་ཁྲོ་ཟ་བའི་སྐབས་སུ་བརྒྱུད་རིམ་འདི་ལ་བསམ་བློ་བཏང་ཡ་དེ་ཁག་པོ་ཡོད་རེད་བ། ད་ཡིན་ནའི་ཁོང་ཁྲོ་ཟ་ནས་ཨ་ནི་ཏོག་ཙམ་ཅིག་ད་སེམས་མར་ལྷོད་ལ་ཕབ་དུས་རེད་བ། ཨ་ནི་བསམ་བློ་བཏང་ནས་ད་ང་ཚོ་ད་གིན་བསམ་བློ་སྐྱེ་ཡ་གི་བརྒྱུད་རིམ་འདི་ག་རེ་རེད་འདུག་སོ་སོ་བསམ་བློ་བཏང་ནས་ངེས་པ་བྱེད་ཐུབ་ན་ཨ་ནི་ཕན་ཐོགས་གཅིག་ཡོད་རེད་རེད་བ། དེ་འདྲས་ཀྱི་བརྒྱུད་རིམ་འདི་གསལ་པོ་ཅིག་ཆགས་སོང་ན་ཨ་ནི་སྐུ་རྐྱེན་འཕྲད་ནས་བྱ་སྤྱོད་འདི་མ་ཐོན་པ་ཡང་ན་སེམས་མྱོང་ཁོང་ཁྲོ་འདི་མ་སྐྱེ་བའི་བར་ལ་ཡང་ང་རང་ཚོ་གི་ཨ་ནི་ཅིག་གི་སོ་སོ་སྟངས་འཛིན་བྱས་ནས་རེད་བ། རང་རྒྱུད་སྟངས་འཛིན་གྱི་ལག་ལེན་འདི་བྱས་ནས་ཨ་ནི་ཁོང་ཁྲོ་ཟ་མ་བཅུག་ཡ། ཡང་ན་ཁོང་ཁྲོ་ཟ་བ་ཡིན་ནའི་ཅིག་རྣམ་འགྱུར་མ་ཐོན་པ་འོ་འདི་བྱེད་ཡ་བྱུང་དགོས་རེད་བ། བྱས་ཙང་ད་ལྟ་འདི་ག་རེ་ཟེར་དགོས་རེད། རིམ་པ་འདི་ད་ཁ་སང་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས་འདུག་སེ་བྱས། དེ་ནས་དགེ་བཤེས་ལགས་ཀྱིས་ཁ་སང་ད་ལྟ་ད་དེ་འདྲའི་གི་རེད་བ། ཨ་ནི་ང་ཚོ་རང་རྒྱུད་སྟངས་འཛིན་ཐུབ་ཡ་དང་རེད་བ། ལྷག་པར་དུ་ད་ཉོན་མོངས་ལ་སོགས་པ་སེམས་མྱོང་དྲག་པོ་དེ་ཚོ་ཕར་ཅིག་གི་མེ་ཆུང་ཙག་རེད་བ། མེ་བཙའ་ཆུང་ཆུང་འདི་ཨ་ནི་ནགས་མེ་ལ་མ་གྱུར་བ་ཤིང་ནགས་ཀྱི་མེ་ལ་མ་གྱུར་བ་བྱེད་ཡ་ལ་ཨ་ནི་གལ་ཆེན་པོ་གཅིག་ག་རེ་ཟེར་ལབ་ན་སོ་སོ་གི་ཡིད་བྱེད་དེ་གལ་ཆེན་པོ་རེད་རེད་བ། དགེ་བཤེས་ལགས་འདི་གསུངས་སོང་། ད་འདི་གསུངས་ནས་ཨ་ནི་པར་རིས་འདི་བསྟན་གནང་བ་རེད། ཡིན་ན་ཡང་དགེ་བཤེས་ལགས་ཀྱིས་དེ་དུས་པར་རིས་ནང་འགྲེལ་བཤད་བསྐྱོན་ཡོད་མ་རེད། ཨ་ནི་ཕྱིས་སུ་ད་ངས་ད་ལྟ་ག་རེ་ཟེར་དགོས་རེད། ངོ་ཤེས་པ་རྒན་ལགས་འདི་འདྲས་ཀྱིས་ཨ་ནི་པར་རིས་འདི་ཨ་ནི་ཏོག་ཙམ་འགྲེལ་བཤད་ཨ་ནི་རྒྱག་ཐུབ་ན་ཡག་པོ་འདུག་ཟེར་ལབ་ནས་དེ་འདྲས་ཀྱི་ཨ་ནི་གསུང་མཁན་བྱུང་སོང་། བྱས་ཙང་འདི་ཡིན་པ་སོང་ཙང་ངས་དེ་ལ་མདོར་བསྡུས་ཅིག་ཞུ་གི་ཡིན། སྤྱིར་བཏང་འདི་རི་མོ་འདི་འདི་རེད་བ། ང་ཚོ་ཞི་གནས་ཀྱི་དཔེ་རིས་ཟེར་རེད་བ། ཞི་གནས་སྒོམ་སྟངས་ཀྱི་ད་རིམ་པ་འདི་ཨ་ནི་གསལ་པོ་སྟོན་མཁན་གྱི་ད་ཅིག་གི་རི་མོ་ཅིག་རེད་རེད་བ། ད་ད་ལྟ་ཞི་གནས་སྒོམ་ཡོང་དུས་ཙམ་པ་ལ་ད་ཞི་གནས་འདི་ལ་ག་རེ་སེམས་གནས་དགུ་ཟེར་ལབ་ནས་རིམ་པ་དགུ་རེད་བ། ག་རེ་ཟེར་དགོས་རེད། རིམ་པ་དགུ་བྱས། ཨ་ནི་རིམ་པ་དགུ་དགུ་པོ་སོ་སོ་སོ་ལ་ཨ་ནི་ག་རེ་ཟེར་དགོས་རེད། ད་ཉམས་ལེན་བྱེད་དགོས་ཡ་ལག་ལེན་བྱེད་དགོས་ཡ་ག་རེ་ཡིན་པས་རེད་བ། འདིའི་སྐབས་སུ་ཨ་ནི་གཅིག་གི་ཕར་སྤོང་དགོས་ཡ་དེ་ག་རེ་ཡིན་པ། འོ་འདི་ཨ་ནི་སོ་སོ་སོ་ནས་གསལ་པོ་ཡོད་རེད་བ། འདི་ད་ལྟ་རི་མོ་འདི་ནང་མཚོན་པ་བྱས། ད་རི་མོ་འདི་ཞི་གནས་དཔེ་རིས་འདི་ཡོད་རེད་བ། འདིའི་ནང་ལོགས་ལ་ཨ་ནི་ད་ག་རེ་ཟེར་དགོས་རེད། ང་ཚོ་གལ་ཆེ་གཅིག་འདི་ད་སྐུ་ཞབས་ལགས་འདི་བྱས། འདི་སྐུ་ཞབས་ལགས་འདི་སོ་སོ་གང་ཟག་སོ་སོ་མཚོན་གྱི་ཡོད་རེད། ད་སེམས་ཀྱི་གནས་ཆ་སྒྲུབ་མཁན། སེམས་ཀྱི་གསལ་ཆ་སྒྲུབ་མཁན་རེད་བ། ད་ཞི་གནས་སྒྲུབ་མཁན་གྱི་གང་ཟག་འདི་དེའི་སྐུ་ཞབས་འདི་བྱས། ད་འདི་ནང་ལོགས་གླང་པོ་ཆེ་ནག་པོ་འདི་གླང་པོ་ཆེ་འདི་སོ་སོ་སེམས་འདི་མཚོན་གྱི་ཡོད་རེད་རེད་བ། ཡིད་ཀྱི་ཤེས་པ་འདི་བྱས་མཚོན་གྱི་ཡོད་རེད། ད་འདི་ང་ཚོ་སྦྱོང་བརྡར་བྱེད་ས་འདི་རེད་བ། སྦྱོང་བརྡར་བྱེད་ས་གི་འདི་བྱས། གླང་པོ་ཆེ་འདི་བྱས། འདི་གླང་པོ་ཆེ་འདི་ད་ནག་པོ་ཡིན་ཡ་དེ་ད་ལྟ་ང་ཚོ་གི་འདུལ་ཡོད་མ་རེད། གླང་པོ་ཆེ་འདུལ་མེད་པ་སོང་ཙང་རེད་བ། ང་ཚོའི་གི་སྟངས་འཛིན་འོག་ལ་ཡོད་མ་རེད་རེད་བ། དེ་ཡིན་དུས་གླང་པོ་ཆེ་ཚོས་གཞི་ནག་པོ་དེ་བྱས། དེ་ནས་སྤྲེའུ་འདི་རྣམ་གཡེང་འདི་རེད། ད་ང་ཚོ་རྒོད་པ་ཡི་ལབ་ཀྱི་རེད། རྒོད་པ་ཟེར་དུས་སེམས་ཕར་འཕྲོ་འགྲོ་མཁན། ལས་སླ་པོ་ཅིག་འཕྲོ་བསྡད་མཁན་དེ་རྣམ་གཡེང་འདི་བྱས། ད་ད་ལྟ་ང་ཚོའི་གི་སེམས་འདི་ད་ཞི་གནས་མ་སྦྱངས་པའི་སྔོན་དུ་རེད་བ། ང་ཚོའི་སེམས་ནག་སེམས་འདི་སེམས་ཀྱི་གླང་པོ་ཆེ་འདི་ཨ་ནི་རྒོད་པ་རྣམ་གཡེང་འདི་གིས་ཁྲིད་འགྲོ་གི། ད་ག་པར་ཡིན་ནའི་ཁྲིད་འགྲོ་ནས་རེད་བ། ང་རང་ཚོ་ལ་སྟངས་འཛིན་ཡོད་མ་རེད། ཨ་ནི་སྤྲེའུ་འདི་གིས་ག་པར་ཁྲིད་ཁྲིད་བཟོ་འདྲ་བྱས་ནས་ཨ་ནི་རྣམ་གཡེང་འདི་གིས་ང་ཚོའི་གི་རྒོད་པ་འདི་གིས་སེམས་ག་པར་ཁྲིད་འགྲོ་གི་རེད་བ། འདི་བྱས། ད་ད་ལྟ་དགེ་སློང་འདི་གི་ཕྱག་ལ་ཨ་ནི་ཐག་པ་ཅིག་འདུག་བ། དེ་ཐག་པ་ཅིག་དང་ལྕགས་ཀྱུ་ཅིག་འདུག་བ། ཐག་པ་འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན་དྲན་པ་འདི་བྱས། ང་རང་ཚོ་གི་དྲན་པ་རེད་བ། གང་ཅི་ད་དམིགས་པ་ག་པ་ལ་སེམས་ག་པ་ལ་བཞག་པ་ཡིན་ནའི་ད་ག་རང་ག་ལ་བཟུང་བསྡད་མཁན་འདི་ལ་དྲན་པ་ཟེར་གྱི་ཡོད་རེད་བ། འདི་དྲན་པ་འདི་ཐག་པས་མཚོན་གྱི་ཡོད་རེད། ཨ་ནི་ལྕགས་ཀྱུ་ཅིག་ཡོད་རེད། ལྕགས་ཀྱུ་འདི་ཨ་ནི་ཤེས་བཞིན་མཚོན་གྱི་ཡོད་རེད། ཤེས་བཞིན་ཟེར་ཡོང་དུས་ང་ཚོ་བྱ་ར་བྱེད་མཁན་འདི་སེམས་འདི་ག་པར་འདུག་སེམས་འདི་ཨ་ནི་དམིགས་པ་ག་ལ་བསྡད་འདུག་བསྡད་མི་འདུག་ད་ལྟ་ག་རེ་བྱེད་ཀྱི་འདུག་འདི་བྱ་ར་བྱེད་བསྡད་མཁན་འདི་ཤེས་བཞིན་འདི་རེད་རེད་བ། ཤེས་བཞིན་འདི་ལྕགས་ཀྱུ་འདི་མཚོན་གྱི་ཡོད་རེད་བ། ད་དེ་ནས་འདི་ནང་ལོགས་ལ་རི་མོ་མེ་རེད་བ། མེ་དེ་འདྲས་འདུག་ཨ། མེ་དེ་ད་འདུག་སྲིད་པ་ཡིན་ན་ཆུང་དུ་ཆུང་དུ་ཆུང་དུ་འགྲོ་གི་རེད་བ། འདི་མེ་དེ་ག་རེ་མཚོན་གྱི་ཡོད་རེད་ལབ་ན་རྩོལ་བ་དེ་མཚོན་གྱི་ཡོད་རེད་རེད་བ། ད་དང་པོ་འགོ་བཙུགས་དུས་རྩོལ་བ་ཤུགས་ཆེན་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད་བ། སོ་སོས་ཀྱིས་དཀའ་ལས་བརྒྱབ་ནས་མ་བྱས་ན་སེམས་དེ་དམིགས་པ་ག་ལ་མ་བསྡད་ནས་ཤོར་འགྲོ་གི་རེད། སེམས་དེ་རྒྱུག་འགྲོ་རྒྱུག་འགྲོ། དེ་འདྲས་དེ་དུས་སོ་སོས་ཀྱིས་རྩོལ་བ་བསྟེན་མ་ཐུབ་པ་ཡིན་ན་ཨ་ནི་གླང་པོ་ཆེ་དེ་འདུལ་ཐུབ་ཀྱི་མ་རེད་བ། བྱས་ཙང་རྩོལ་བ་དེ་བྱས། ད་ཡིན་ན་ཡང་ཁོ་གོམས་པས་གོམས་ནས་རེད་བ། གཅིག་གི་ལམ་འདི་ལ་འགྲོ་གིན་འགྲོ་གིན་ཨ་ནི་རྩོལ་བ་བསྟེན་ཡ་འདི་ཤུགས་ཆུང་དུ་ཆུང་དུ། གང་ཟེར་ན་རྣམ་གཡེང་འདི་མར་ཞི་འགྲོ་གི་རེད། རྒོད་པ་འདི་མར་ཞི་འགྲོ་གི་རེད། ཨ་ནི་ག་རེ་ཟེར་རེད། ང་ཚོ་རྩོལ་བ་བསྟེན་ཡ་འདི་ཆུང་དུ་ཆུང་དུ་འགྲོ་གི་ཡོད་པ་མཚོན་བྱེད་འདི་མེ་ཆུང་དུ་འགྲོ་ཡ་འདི་བྱས། དེ་ནས་དེ་ལ་རི་མོ་རེད་བ། འདི་གཅིག་བྱས། གཉིས། གསུམ། བཞི། ལྔ། ལྔ་འདི་ད་ང་ཚོ་འདོད་ཡོན་ལྔ་འདི་རེད་རེད་བ། འདོད་ཡོན་ལྔ་ཟེར་ཡོང་དུས་ད་གཟུགས་སྒྲ་དྲི་རོ་རེག་བྱ་ལྔ་འདི་རེད་བ། ད་འདི་ང་ཚོ་ནམ་རྒྱུན་སེམས་གཡེང་ས་འདི་ཆགས་བསྡད་རེད་བ། འདི་ཡིན་དུས་ འདི་ད་ལྟ་འདི་གི་རེག་བྱ་མཚོན་གྱི་ཡོད་རེད། འདི་དར་གོས་ཅིག་འདུག་འདི་གི་རེག་བྱ་མཚོན་གྱི་ཡོད་རེད། ཨ་ནི་ཤིང་ཏོག་འདི་གི་རོ་མཚོན་གྱི་ཡོད་རེད། འདི་ག་རེ་ཟེར་དུང་གི་ནང་ལ་ཆུ་འདི་གི་ཨ་ནི་དྲི་མ་མཚོན་གྱི་ཡོད་རེད་རེད་བ། དེ་ནས་འདི་ཏིང་ཤག་འདི་གི་ཨ་ནི་སྒྲ་མཚོན་གྱི་ཡོད་རེད་བ། ཨ་ནི་མེ་ལོང་འདི་གི་གཟུགས་མཚོན་གྱི་ཡོད་པ་བྱས། ད་འདི་འདོད་ཡོན་ལྔ་ལ་ནི་ང་ཚོ་གཟུགས་སྒྲ་དྲི་རོ་རེག་བྱ་ལྔ། ད་འདི་ལ་ང་ཚོ་སེམས་རྒྱུག་ས་དེ་འདི་རེད་བ། ང་རང་ཚོ་འདོད་ཡ་འདི་བདེ་བ་འདོད་པ་རེད། བདེ་བ་འདོད་ཀྱི་ད་ལྟ་ང་ཚོ་གི་བདེ་བ་འདི་ཆ་ཚང་ཕྱིའི་འདོད་ཡོན་ལྔ་ནས་ཚུར་ཡོང་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་པ་སོང་ཙང་སེམས་ཕར་འཕྲོ་འགྲོ་ས་དེ་འདོད་ཡོན་ལྔ་དེ་བྱས། འདི་འདོད་ཡོན་ལྔ་དེ་ད་འཕྲོ་ས་ལྔ་དེ་བཞག་དེ་རེད་བ། འདི་བྱས། ད་ད་ལྟ་ལམ་འགོ་ཚུགས་ཡ་དེ་ད་དེ་ནས་འགོ་ཚུགས་པ་རེད་བ། ད་འདི་ག་རེ་ཟེར་ང་ཚོ་ཡིན་ན་སེམས་གནས་དགུའི་ནང་ལོགས་ནས་དང་པོ་དེ་ད་འཇོག་པ་ཟེར་ནས་ཕ་གིའི་དམིགས་པ་ལ་སེམས་འཇོག་ཡ་དེ་འདི་བྱས་རེད་བ། ད་དེ་ནས་འདི་འཇོག་པ་དེ་བྱས་རེད་བ། ད་འདིའི་ནང་ལོགས་ལ་ད་ལྟ་ངས་འདི་འགྲེལ་བཤད་འདི་ཞུས་ཚར་ཡིན། ད་གླང་པོ་ཆེ་དང་སྤྲེའུ་དང་དེ་ཚོ་ག་རེ་སོ་སོ་ག་རེ་མཚོན་གྱི་ཡོད་པ་དེ་བྱས། དེ་ནས་ད་འཇོག་ནས་དང་པོ་སེམས་འཇོག་ཡོང་དུས་སེམས་དེ་ཡང་ནས་ཡང་དུ་འཕྲོ་འགྲོ་གི་རེད་བ། འཕྲོ་འགྲོ་གི་རེད། ད་འཕྲོ་དུས་ཡང་དྲན་པ་གི་ཚུར་སོ་སོ་གི་དཀའ་ལས་བརྒྱབ་ནས་རེད་བ། རྩོལ་བ་བཏོན་ནས་དྲན་པ་དེ་ཚུར་བཞག་ཡང་དམིགས་པ་སྒང་ལ་ཚུར་འཁྱེར་ཡོང་། དེ་འདྲའི་བྱས་ནས་ཨ་ནི་འདི་ག་རེ་ཟེར་རེད། འདི་འདྲའི་ད་ཅིག་གི་ལག་ལེན་ཉམས་ལེན་བྱེད་ཡོང་དུས་རེད་བ། ཉམས་ལེན་བྱས་ནས་སྐབས་གཅིག་ནས་ཨ་ནི་སེམས་འདི་ཨ་ནི་དམིགས་པ་ལ་ཡུན་ཨོ་ཙམ་བསྡད་ཐུབ་ཡ། ཡུན་རིང་པོ་ཨོ་ཙམ་བསྡད་ཐུབ་ཡ་འདི་འདྲའི་དུས་ཚོད་ཅིག་ཡོང་གི་རེད། འདི་ལ་ད་སེམས་གནས་གཉིས་པ་ད་ལྟ་ང་ཚོ་རྒྱུན་དུ་འཇོག་པ་ཟེར་ལབ་ཀྱི་རེད་བ། འདི་བྱས། ད་འདིའི་སྐབས་སུ་ད་འདོད་ཡ་ད་ག་རེ་ཟེར་རེད། སེམས་ཆ་ཚང་འདུས་ཡོད་མ་རེད་བ། ཨ་ནི་རྒོད་པ་དེ་ཡོད་རེད། ད་ལྟ་སེམས་འདི་ཨ་ནི་སྤྲེའུ་འདི་གི་ད་ཐག་པས་ཀྱི་ཁྲིད་བསྡད་མཁན་རེད་བ། སེམས་འདི་ད་འདོད་གཡེང་བ་དང་རྒོད་པ་གི་ཁྲིད་བསྡད་མཁན་དེ་འདྲས་ཅིག་ཆགས་བསྡད་རེད་བ། འདི་བྱས། ད་དེ་ནས་སེམས་གནས་ད་གསུམ་པ་རེད་བ། གླན་ཏེ་འཇོག་པ་རེད་བ། འཇོག་པ་ཨ་ནི་རྒྱུན་དུ་འཇོག་པ། ཨ་ནི་འཇོག་པ་རྒྱུན་དུ་འཇོག་པ་གླན་ཏེ་འཇོག་པ། ད་གླན་ཏེ་འཇོག་པ་ཟེར་ཡོང་དུས་རྒྱུན་དུ་འཇོག་པ་སྐབས་སུ་སེམས་དམིགས་པ་ལ་ད་ཡུན་རིང་པོ་དགའ་རབ་བསྡད་ཐུབ་ཀྱི་ཡོད་རེད་དེ། ད་དུང་ཡང་རྣམ་གཡེང་གི་དུས་དུས་སུ་ཤོར་འགྲོ་གི་རེད་བ། ཤོར་ཡོང་དུས་ཚུར་ཡང་བསྐྱར་འཁྱེར་ཡོང་དགོས་ཀྱི་རེད་བ། ཚུར་ཡང་བསྐྱར་འཁྱེར་ཡོང་བ་དེ་ལ་གླན་ཏེ་འཇོག་པ་ཟེར་ལབ་དགོས་རེད། ད་གླན་ཏེ་འཇོག་པ་དེ་ནས་ད་སོ་སོའི་གི་དྲན་པ་དེ་རེད་བ། ད་སེམས་དེ་རང་གི་ད་དྲན་པས་བཟུང་ཡ་དེ་ཨ་ནི་ཡོང་གི་ཡོད་པ་སོང་ཙང་། ད་དེ་གླང་པོ་ཆེ་འདི་ལ་ད་གིན་དྲན་པ་ཐག་པ་བྱེད་པ་ཐག་པ་དེ་གིས་ད་བསྡམས་ནས་རེད་བ། སྤྲེའུ་གིས་ད་ག་རེ་ཟེར་རེད། ཁྲིད་པ་མ་ཡིན་པ་རེད་བ། ད་སོ་སོའི་ལག་པ་ལ་སླེབས་པ་སོགས་ཆགས་བསྡད་ཡོད་རེད། དེ་དུས་ད་ག་རེ་ཟེར་རེད། ང་ཚོ་སོ་སོའི་གི་དྲན་པའི་སྟོབས་འདི་ད་ཆེན་པོ་ཆགས་ནས་རེད་བ། སེམས་ད་སོ་སོའི་ཨ་ནི་ལག་པ་ལ་སླེབས་པ་བྱས། ད་ཡིན་ན་ཡང་ད་དུང་འདིའི་སྐབས་སུ་ད་ཅིག་གི་ཨ་ནི་རྒོད་པ་ཕྲ་མོ་དང་། འདི་སྒང་ལ་ད་རི་བོང་ཅིག་འདུག་ཨ། རི་བོང་འདི་གི་བྱིང་བ་ཕྲ་མོ་ལབ་དགོས། ད་བྱིང་བ་ལབ་དགོས་རེད་བ། བྱིང་བ་ཟེར་ཡོང་དུས་ཡང་སེམས་འདི་ཡུལ་འདི་སྒང་ལ་བསྡད་བསྡད་པ་གང་ཞིག་ལ་ཡང་གསལ་པོ་མེད་པ་དེ་འདྲས་བྱས་ནས་རེད་བ། དེ་འདྲས་ཀྱི་ད་ཅིག་གི་ཉམས་ཅིག་ཡོང་ཡ་ཡོད། འདི་ལ་ད་བྱིང་བ་ལབ་ཀྱི་འདུག་ཨ། འདི་རི་བོང་གིས་མཚོན་པ་བྱས་རེད་བ། ད་དེ་ནས་ཨ་ནི་སེམས་གནས་བཞི་པ་དེ་ད་འཇོག་པ་རྒྱུན་དུ་འཇོག་པ་གླན་ཏེ་འཇོག་པ་ཨ་ནི་ཉེ་བར་འཇོག་པ། སེམས་གནས་བཞི་པ་དེ་བྱས། ད་འདིའི་སྐབས་སུ་ད་ང་ཚོ་གླང་པོ་ཆེ་དེ་ད་དགའ་རབ་དཀར་པོ་ཆགས་པ་ཙམ་དུ་མ་ཟད་རེད་བ། སྤྲེའུ་དེ་ཡང་ཕྱེད་ཀ་དཀར་པོ་ཆགས། ད་འདིའི་སྐབས་སུ་ད་རྣམ་གཡེང་དེ་དགའ་རབ་ཉུང་དུ་འགྲོ་བ་བྱས། ཨ་ནི་བྱིང་བ་ཡིན་ན་ཡང་ད་ད་གིན་སྔོན་ལ་བྱིང་བ་ད་ཤུགས་ཆེན་པོ་ཡོད་པ། ད་དེ་བྱིང་བ་དེ་མར་ཕྲ་རུ་འགྲོ་བ། འདི་བྱས། དེ་ནས་སེམས་གནས་ད་ལྔ་པ་དེ་དུལ་བར་བྱེད་པ། དྲུག་པ་དེ་ཞི་བར་བྱེད་པ། ད་འདིའི་སྐབས་སུ་ཨ་ནི་ཁོ་མུ་ད་ག་རེ་ཟེར་རེད། བྱིང་བ་དང་རྒོད་པ་གཉིས་དེ་ད་ང་ཚོ་མར་ཉུང་དུ་གཏང་དགོས་པ་རེད་བ། སེམས་ཀྱི་གནས་ཆ་དང་ད་གསལ་ཆ་སྤེལ་ཡ་ལ་བྱིང་བ་དང་རྒོད་པ་ཉུང་དུ་གཏང་གི་ཡོད་པ་སོང་ཙང་། ད་དུང་མུ་མཐུད་ནས་རྩོལ་བ་བཏོན་པ་ཡིན་ན། སྒོམ་པ་ཡིན་ན་ཨ་ནི་ག་རེ་ཟེར་རེད། བྱིང་བ་དེ་ཚོ་ད་ཉུང་དུ་འགྲོ་ནས་ཨ་ནི་སེམས་གནས་དྲུག་པ་སྐབས་སུ་ད་བྱིང་བ་དེ་ཧ་ལམ་སྐྱེ་གི་མེད་པ་རེད་བ། ཨ་ནི་དེ་ནས་ད་རྒོད་པ་དེ་ཡོད་རེད་དེ། རྒོད་པ་ད་དུང་ཡང་ཨ་ནི་ཕྲ་མོ་ཅིག་ཡོད་པ་བྱས། ཨ་ནི་དེ་ནས་སེམས་གནས་ད་ག་རེ་ཟེར་རེད། བདུན་པ། ག་རེ་ཟེར་རེད། དུལ་བར་བྱེད་པ། ཞི་བར་བྱེད། རྣམ་པར་ཞི་བར་བྱེད་པ་དང་། ཨ་ནི་བརྒྱད་པ་དེ་རྩེ་གཅིག་ཏུ་བྱེད་པ་ཟེར་ལབ་རེད། ད་འདི་གཉིས་གཉིས་སྐབས་སུ་ད་ཧ་ལམ་ད་བྱིང་བ་དེ་ཚོའི་ཆ་ཚང་མར་ད་ཏོག་ཙམ་མ་གཏོགས་གཞན་དག་ཚང་མ་ཞི་བསྡད་པ་རེད་བ། ཨ་ནི་རྒོད་པ་དེ་ད་ཕལ་ཆེར་ག་རེ་ཟེར་ཡོང་གི་མེད་པ་རེད་བ། དེ་ནས་སེམས་གནས་བརྒྱད་པ་སྐབས་སུ་རྩེ་གཅིག་ཏུ་བྱེད་པ་ཟེར་དུས་ད་དེ་དུས་འཕྲོ་རྒོད་ཅིག་མེད་པ་བྱས་ནས་སེམས་དམིགས་པ་ལ་བཞག་པ་ཡིན་ན་ཨ་ནི་ག་ཚོད་བཞག་ཐུབ་ཐུབ་དེ་འདྲས་ཅིག་བསྡད་ཐུབ་ཡས་རེད་བ། འདི་བྱས། དེ་ནས་ཨ་ནི་སེམས་གནས་དགུ་པ་འདི་ད་ག་རེ་ཟེར་རེད། མཉམ་པར་འཇོག་པ་ཟེར་ཡོང་དུས་ད་སེམས་འདི་ཨ་ནི་བྱིང་བ་དང་རྒོད་པ་ཕྲ་མོ་གི་ཅིག་གི་འདི་མེད་པ་བྱས་ནས་རེད་བ། ད་སེམས་འཕྲོ་ཡ་དང་དེ་འདྲས་གང་ཡང་མེད་པ་བྱས་ནས་ཨ་ནི་ཁོ་ག་རེ་རྩོལ་བ་ཡང་བཏོན་དགོས་ཀྱི་ཡོད་མ་རེད། ད་དེ་དུས་རྩོལ་བ་མ་བཏོན་པ་ཡིན་ན་ཡང་སེམས་ཨ་ནི་དམིགས་པ་སྒང་ལ་བསྡད་ཐུབ་ཡ་འདི་ད་སེམས་གནས་དགུ་པ་དེ་བྱས། རེད་བ། དེ་ནས་ཨ་ནི་སེམས་གནས་དགུ་པ་ཐོབ་ཚར་བའི་རྗེས་ལ་ཨ་ནི་ཤིན་སྦྱངས་ལ་ནི་ད་ལུས་དང་སེམས་ལ་དམིགས་བསལ་གྱི་བདེ་བ་ཅིག་ཐོབ་ཡ་ཡོད་རེད་ཟེར་བ། བདེ་བ་དེ་ཐོབ། ཨ་ནི་དེ་ནས་ཞི་གནས་ཐོབ་འགྲོ་གི་རེད་བ། བྱས་ བྱས་ཙང་ད་འདི་ཞི་གནས་ཀྱི་དཔེ་རིས་རེད། ད་ང་ཚོ་ད་འདི་འདྲའི་གི་ལག་ལེན་བྱེད་ཐུབ་ནས་མ་ཐུབ་ནས་རེད་བ། གང་ཅི་ང་ཚོ་དམིགས་པ་ལ་སེམས་ག་རེ་ཟེར་རེད། ཨ་ནི་རྒྱུན་རིང་པོ་བསྡད་ཐུབ་ཡ་དང་ཨ་ནི་དམིགས་པ་དེ་གསལ་པོ་བྱས་ནས་ཆགས་ཐུབ་ཡ་ལ་ཨ་ནི་བྱིང་བ་དང་ད་རྒོད་པ་གཉིས་དེ་མར་ཉུང་དུ་གཏང་དགོས་རེད། རྒོད་པ་ཟེར་ནས་སེམས་འཕྲོ་བསྡད་ཡ་རེད། བྱིང་བ་ཟེར་དུས་སེམས་ལ་གསལ་ཆ་མེད་ནས་འོ་འདི་གཉིས་གཉིས་རེད་བ། ད་འདི་གཉིས་ཕར་མེད་པ་བཟོ་ཡ་དེ་ག་རེ་རེད་ཟེར་ལབ་ན་དྲན་ཤེས་གཉིས་བསྟེན་རྩོལ་བ་བསྟེན་དགོས་ཡ་འདི་རེད་རེད་བ། འོ་འདི་བྱས་ནས་ད་འདི་ད་ལྟ་ང་ཚོ་ཞི་གནས་ཀྱི་སྐོར་འདི་བྱས་རེད་བ། ཞི་གནས་སྒྲུབ་སྟངས་ད་འདི་ཡིད་བྱེད་གོང་འཕེལ་གཏང་ཡ་གི་ཐབས་ཤེས་འདི་བྱས་རེད་བ། དེ་ནས་ད་དེ་རིང་ང་ཚོ་མར་ཁྲིད་ཡས་ཀྱི་སློབ་ཚན་བྱེད་རོགས། ཁྲིད་ཡས་ཀྱི་སློབ་ཚན་འདི་བསླབ་གཞི་ནང་ལོགས་བྱས་པ་ཡིན་ན་སློབ་ཚན་ལྔ་པ་དེ་རེད། ད་གིན་ཞུས་པ་ནང་བཞིན་བྱས་ནས་ལེ་ཚན་ལྔ་པ་དེ་བྱས་རོགས། ཨ་ནི་ལེ་ཚན་ལྔ་པ་དེ་ད་learning about and from ཨ་ནི་one another ལབ་ཡ་དེ་རོགས། ཕན་ཚུན་གྱི་སྐོར་ཨ་ནི་ཤེས་པར་བྱ་རྒྱུ་དང་ཨ་ནི་ཕན་ཚུན་ལ་བློ་སྐྱེད་ལེན་རེས་བྱེད་པ་འདི་བྱས། ད་འདིའི་ནང་ལོགས་ལ་རེད་བ། ད་ལྟ་འདི་ལེ་ཚན་འདི་ནས་ནས་ཅིག་ང་ཚོའི་གི་ཁྱབ་ཁོངས་གསུམ་ཡོད་རེད་བ། ཁྱབ་ཁོངས་གསུམ་གྱི་ནང་ནས་ད་ལྟ་ལེ་ཚན་དང་པོ་ནས་བྱས་ནས་ལེ་ཚན་བཞི་པའི་བར་དུ་གཙོ་བོ་ཁྱབ་ཁོངས་འདི་སྒེར་གྱི་ཁྱབ་ཁོངས་འདི་སྒང་རེད་རེད་བ། སོ་སོའི་གི་ད་ང་ཚོ་དཔེར་ན་ག་རེ་ཟེར་རེད། ང་ཚོའི་གི་ད་ལྟ་འདི་སོར་ཆུད་ཀྱི་ནུས་པའི་སྐོར་དང་རེད་བ། ཨ་ནི་ཡིད་བྱེད་བརྟན་པོ་བཟོ་ཡ་ལ་སོགས་པ་འདི་ཚོ་ཆ་ཚང་སོ་སོ་གང་ཟག་སྒེར་དང་འབྲེལ་ནས་ཡོང་གི་ཡོད་པ་སོང་ཙང་ཁྱབ་ཁོངས་འདི་སྒེར་གྱི་ཁྱབ་ཁོངས་བྱས། ད་ད་ལྟ་འདི་ནས་མར་བྱས་ནས་ཨ་ནི་སྤྱི་ཚོགས་ཀྱི་ཁྱབ་ཁོངས་ལ་འདི་ནང་འགྲོ་བཞག་དགོས་རེད་བ། བྱས་ཙང་ད་ལྟ་དེ་ལ་ངེད་ཀྱི་དཔེ་རིས་འདི་གི་ཐོག་ནས་སླར་ཡང་ང་ཚོ་དྲན་གསོ་བྱེད་ཡ་ལ་ད་ལྟ་ང་ཚོ་ག་རེ་ཟེར་རེད། ད་ལྟ་སིའི་ཤེས་ཡོན་སློབ་གསོའི་ནང་ལོགས་ལ་རེད་བ། གོང་འཕེལ་བཏང་ཡ་གི་རྩལ་དེ་གསུམ་ཡོད་རེད། དེ་འདྲའི་གི་རྩལ་གསུམ་པོ་དེ་ཨ་ནི་ཁྱབ་ཁོངས་གསུམ་ལ་སྦྱར་ནས་གོང་འཕེལ་བཏང་གི་ཡོད་པ་སོང་ཙང་ང་ཚོ་ད་ལྟ་དེ་གྲུབ་ཆ་དགུ་ཟེར་བྱེད་ཀྱི་ཡོད་པ། ད་དེའི་ནང་ནས་ད་ཁྱབ་ཁོངས་གསུམ་དེ་ག་རེ་རེད་ཟེར་ལབ་ན་སྒེར་ཟེར་ལབ་དུས་དོ་བདག་སོ་སོའི་གི་ཁྱབ་ཁོངས་དེ་བྱས། སྤྱི་ཚོགས་ཟེར་དུས་ད་སོ་སོ་ག་རེ་ཟེར་རེད། གང་དུ་ཡོད་ས་གི་ད་སྤྱི་ཚོགས་ནང་མི་ཡིན་ནའི་འདྲ། ཨ་ནི་ཅིག་གི་འཛིན་གྲྭ་ཡིན་ནའི་འདྲ། སློབ་གྲྭ་ཡིན་ནའི་འདྲ། འདི་ཅིག་ཁྱབ་ཁོངས་གཉིས་པ་དེ་བྱས། དེ་ནས་མ་ལག་ཟེར་དུས་འདི་ལས་ཀྱང་ཁྱབ་ཆེ་བ་ད་སློབ་གྲྭ་ཆ་ཚང་བ། ཡང་ན་ཨ་ནི་སོ་སོའི་གི་ད་ག་རེ་ཟེར་རེད། ཡོད་ས་གི་ལུང་པ་རེད་བ། དེ་ནས་འཛམ་བུ་གླིང་སྤྱི་ད་དེ་ཚོའི་ཕར་ཁྱབ་ཆེ་ས་ལ་ཕར་སྦྱར་ཡོང་དུས་མ་ལག་དེ་རེད་བ། བྱས་ཙང་འདི་འདྲའི་གི་ད་ང་ཚོ་ཁྱབ་ཁོངས་གསུམ་བྱས། ཁྱབ་ཁོངས་གསུམ་གྱི་ནང་ལོགས་ལ་ད་གོང་འཕེལ་བཏང་ཡ་གི་རྩལ་གསུམ་དེ་ཨ་ནི་awareness ལབ་དུས་ང་ཚོ་ད་བློ་གྲོས་ཟེར་ནའི་འདྲ། ཤེས་རབ་རིག་པ་དེ་བྱས། དེ་ནས་སྙིང་རྗེ་དེ་བྱས། ཨ་ནི་སྦྱོར་བ་ལག་ལེན་ཟེར་དེ་ཚོ་གསུམ་རེད་རེད་བ། བྱས་ཙང་ད་ད་ལྟ་འདིའི་སློབ་ཚན་འདི་ཨ་ནི་སྒེར་གྱི་ཁྱབ་ཁོངས་ནས་བྱས་ནས་སྤྱི་ཚོགས་ཀྱི་ཁྱབ་ཁོངས་ལ་སྦྱར་ནས་ཡོང་གི་ཡོད་རེད། ཨ་ནི་ད་འདིའི་གི་ལེ་ཚན་འདིའི་ནང་ལོགས་ལ་ཨ་ནི་གོང་འཕེལ་བཏང་ཡ་གི་ད་ང་ཚོ་རྩལ་མ་སོང་ན་རྩལ་ཨ་ནི་གཙོ་བོ་ག་རེ་ག་རེ་ཆགས་ཀྱི་ཡོད་རེད། ད་འདི་གྲུབ་ཆ་དགུ་ཡོད་རེད། གྲུབ་ཆ་དགུ་ཡི་ནང་ལོགས་ནས་ཨ་ནི་འབྲེལ་བ་ཡོད་པའི་རྩལ་ག་རེ་ཆགས་ཀྱི་རེད་ལབ་ན། གཅིག་འདི་ད་ཕན་ཚུན་བསམ་ཤེས་བྱས་ཏེ་interpersonal awareness ལབ་བྱས་པ། ཨ་ནི་གཞན་གྱི་ད་ཅིག་གི་གཞན་ལ་བདེ་སྡུག་ག་རེ་བྱུང་གི་ཡོད་པ་འདི་སོ་སོས་ཀྱི་ཚོར་ཐུབ་ཡ། སོ་སོས་ཀྱི་ཤེས་ཐུབ་ཡ་རེད་བ། ཨ་ནི་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་འདི་ང་ཚོའི་སློབ་ཚན་འདི་ནང་ལ་གོང་འཕེལ་བཏང་གི་ཡོད་རེད་རེད་བ། ད་མི་ཚང་མ་བདེ་བ་འདོད་པ་གཅིག་པ། སྡུག་བསྔལ་མི་འདོད་པ་གཅིག་པ། ཡང་ཅིག་གི་སེམས་མྱོང་འདྲ་མི་འདྲ་ཅིག་སྐྱེ་གི་ཡོད་པ་འདི་གཅིག་པ་ཡིན་པ་རེད་བ། འདི་འདྲའི་གི་ད་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་དེ་བྱས། དེ་ནས་ཨ་ནི་འདི་འདྲའི་གི་ད་འདུ་ཤེས་དེ་ཡག་པོ་ཆགས་ཡོང་དུས་ཨ་ནི་སོ་སོའི་རྒྱུད་ལ་ཉམས་མྱོང་གི་སེམས་empathy ཤུགས་ཆེ་རུ་འགྲོ་གི་རེད། ཨ་ནི་གཞན་ལ་དམིགས་པའི་སྙིང་རྗེ་དེ་ཤུགས་ཆེ་རུ་འགྲོ་གི་ཡོད་རེད་བ། བྱས་ཙང་ག་རེ་ཟེར་རེད། ང་ཚོ་རྩལ་གོང་འཕེལ་བཏང་ཡ་ད་གཅིག་འདི་ད་གཞན་ལ་དམིགས་པའི་སྙིང་རྗེ་འདི་དེ་ལ་འབྲེལ་བ་ཆགས་ཀྱི་ཡོད་རེད། དེ་ནས་འབྲེལ་ལམ་གྱི་རྩལ་ཟེར་དུས་relation ཨ་ནི་ག་རེ་ཟེར་རེད། relationship skill འདི་ད་མི་གཞན་པ་མཉམ་པོ་འབྲེལ་བ་བྱེད་ཡོང་དུས་ཙམ་པ་ལ་འབྲེལ་བ་བྱེད་སྟངས་ག་འདྲས་བྱེད་དགོས་ཀྱི་རེད་ར། ཨ་ནི་འདིའི་ནང་ལ་ད་འབྲེལ་བ་བཟང་དུ་བཏང་ཡ་གི་ཐབས་ཤེས་ག་རེ་ཡོད་རེད། འོ་འདི་ཡས་ད་ག་རེ་ཟེར་རེད། ལེ་ཚན་འདི་ནང་ལ་སླེབས་ཡོང་གི་ཡོད་རེད་ར། བྱས་ཙང་ད་ལྟ་གྲུབ་ཆ་ད་དགུ་ཡི་ནང་ལོགས་ནས་ཨ་ནི་གྲུབ་ཆ་བཞི་ཞིག་ད་ལྟ་ལེ་ཚན་འདི་དང་འབྲེལ་བ་ཆགས་ནས་ཡོང་གི་ཡོད་རེད། ད་ད་ལྟ་ལེ་ཚན་ལྔ་པ་འདིའི་ནང་གི་ད་དོན་གནད་གཙོ་བོ་གསུམ་རེད་བ། མར་ངོ་སྤྲོད་བྱས་ཀྱི་ད་དོན་གནད་གཙོ་བོ་གསུམ་འདི་གཅིག་འདི་རེད་བ། ཨ་ནི་གནས་སྟངས་དང་བསྟུན་ནས་གཞན་གྱི་སེམས་མྱོང་ལ་བསམ་ཤེས་བྱ་རྒྱུ་རེད་བ། ད་ང་ཚོ་སྤྱི་ཚོགས་ནང་བསྡད་ཀྱི་ཡོད་རེད། ཨ་ནི་མི་གཞན་པ་དང་ད་གཅིག་གི་འགྲོགས་འདྲིས་ཡོང་བསྡད་ཀྱི་ཡོད་རེད་བ། འདི་ཡོང་སྡོད་དུས་ཨ་ནི་གཞན་པ་སོ་སོ་ལ་གཅིག་གི་སེམས་མྱོང་འདྲ་མི་འདྲ་སྐྱེ་གི་ཡོད་པ་ནང་བཞིན་མི་གཞན་པ་ལ་ཡང་སེམས་མྱོང་འདྲ་མི་འདྲ་སྐྱེ་གི་ཡོད་རེད་བ། བྱས་ཙང་འདི་ཡོང་དུས་ད་གཞན་པ་གི་སེམས་མྱོང་སྐྱེ་ཡོང་དུས་ད་འདི་སེམས་མྱོང་འདི་སོ་སོ་དང་མཐུན་པ་ཡོང་གི་རེད། མ་མཐུན་པ་ཡོང་གི་རེད། དེ་འདྲའི་མ་མཐུན་པའི་སྐབས་སུ་ཁོ་ལ་སེམས་མྱོང་དེ་འདྲའི་ག་རེ་བྱས་ནས་སྐྱེ་ཡིན་ན་བསམ་ནས་རླུང་ལངས་ཡ་འདྲ་པོ་དང་དེ་འདྲའི་ཐེ་ཚོམ་སྐྱེ་དགོས། དེ་འདྲའི་མོ་ག་རེ་ཟེར་རེད། བྱེད་མ་དགོས་པ་བྱས། ཁོ་ད་གཅིག་གི་གནས་སྟངས་གཅིག་པ་ཡིན་པ་ཡིན་ན་ཡང་ཨ་ནི་དགའ་སྡུག་གི་ཚོར་བ་མི་འདྲ་བ་ཡོང་གི་རེད་རེད་བ། སེམས་མྱོང་མི་འདྲ་བ་ཡོང་གི་རེད་རེད་བ། བྱས་ཙང་ད་དེ་འདྲའི་དེ་གཞན་པ་གི་ད་ཨི་མོ་ཤན་དེ་གནས་སྟངས་དང་བསྟུན་ནས་ཨ་ནི་སོ་སོ་ངོ་འཕྲོད་པ་བྱས་དེ་གཅིག་བྱས། དེ་ནས་གཉིས་པ་དེ་ཨ་ནི་དྲན་པ་ཉེ་བར་བཞག་སྟེ་ཉན་པ་ཟེར། ད་mindful listening ལབ་དེ་རེད། Mindful listening ལབ་དེ་ད་ཅིག་སྐད་ཆ་བཤད་པ་ཡིན་ན་ད་དེ་ལྷག་པར་དུ་ང་ཚོ་སློབ་གྲྭ་དང་དེ་ཚོའི་ནང་ལོགས་གལ་ཆེན་པོ་རེད་དོ། སྤྱི་ཚོགས་ནང་ལོགས་ལ་དེ་དུས་ར་ཕན་ཚུན་སྐད་ཆ་བཤད་རེས་བྱེད། སྐད་ཆ་བཤད་པའི་སྐབས་སུ་ར་ཉན་ག་རེ་ཟེར་རེད། ཨ་མཆོག་དེ་ཉན་ཡོང་དུས་སོ་སོ་ད་ཅིག་ཡིད་ཆེས་མ་སོང་དྲན་པ་ཉེ་བར་བཞག་ནས་ཉན་ཡས་བྱེད་ར། ཨ་ནི་ཅིག་ཕར་ཕྱོགས་སྐད་ཆ་བཤད་པ་དེ་ལ་ཅིག་ང་ཚོ་སེམས་མ་སོང་ན་སེམས་ཕ་གི་ལ་གཏད་ནས་ཉན་ཡ་ར། ད་འདི་ཉན་པ་ཡིན་ན་ང་ཚོ་ཕན་ཚུན་གྱི་ཨ་ནི་གྲོས་བསྡུར་བྱས་ཡིན་ནའི་འདྲ་སྐད་ཆ་བཤད་དེ་ཚོ་ཨ་ནི་ཡག་ག་ཡོང་གི་རེད། ཨ་ནི་ཞིབ་ཚགས་ཡོང་གི་རེད་བ། བྱས་ཙང་འདི་ད་ད་ལྟ་ལེ་ཚན་འདིའི་ནང་ལ་མར་ཁྲིད་ཡས་ཀྱི་ཨ་ནི་དེ་གཅིག་བྱས། ག་རེ་ཟེར་རེད། ངོ་སྤྲོད་བྱེད་ཡས་ཀྱི་དོན་གནད་གཅིག་བྱས། དེ་ནས་གཅིག་དེ་ཨ་ནི་ང་ཚོ་ཕན་ཚུན་གྱི་ད་སྣ་ཚོགས་རང་བཞིན་རེད་བ། ད་ང་ཚོ་སྤྱི་ཚོགས་གཅིག་ནང་བསྡད་དེ་ཡོད་རེད། འདི་ནང་ལ་མི་འདྲ་མི་འདྲ་མང་པོ་ཡོད་རེད། གྲུབ་ཆ་མང་པོ་ཡོད་རེད། གྲུབ་ཆ་སོ་སོའི་གི་སེམས་མྱོང་རིགས་འདྲ་མི་འདྲ་མང་པོ་ཡོད་རེད། འདི་སྣ་ཚོགས་པའི་རང་བཞིན་འདི་ལ་ཨ་ནི་བརྩི་མཐོང་བྱེད་ཅིག་རེད་བ། དེ་ནས་ཨ་ནི་གཅིག་གྱུར་གྱི་རང་བཞིན་ལ་ཡང་བརྩི་མཐོང་བྱེད་རེད་བ། ད་གང་ཅི་གཅིག་གྱུར་གྱི་རང་བཞིན་དང་སྣ་ཚོགས་པའི་རང་བཞིན་གཉིས་ཀ་ལ་བརྩི་མཐོང་བྱེད་དགོས་ཡ་དེ་ཆགས་ཀྱི་ཡོད་རེད་བ། གང་ཡིན་ཟེར་ན། སྣ་ཚོགས་པའི་རང་བཞིན་དེ་ལ་བརྩི་མཐོང་མ་བྱས་པ་ཡིན་ན་རེད་བ། སོ་སོ་དང་མི་འདྲ་བ། སོ་སོ་དང་ཁ་ཁ་གི་མི་དེ་ཚོ་ལ་ཨ་ནི་ཅིག་མཐོང་ཆུང་བྱེད་ཡ་དང་ཅིག་ཁྱད་གསོད་ཟེར་ནའི་འདྲ། ཨ་ནི་སོ་སོའི་གི་སྡེ་ཚན་ནང་ལ་མ་བཙུད་ནས་གཞན་པ་ད་གཞན་ལ་ནི་ཕར་དོར་ཡ་དང་། ཨ་ནི་དེ་འདྲ་བྱེད་དུས་ཁོང་ཚོ་ལ་ཅིག་གི་ཤ་ཚ་སླེབས་ཡ་དང་སྙིང་རྗེ་སླེབས་ཡ་དེ་སྐྱོན་རྒྱག་གི་རེད་བ། དེ་ནས་གཅིག་གྱུར་གྱི་རང་བཞིན་དེ་ཡང་ཅིག་གི་ཡག་པོ་ཅིག་ཤེས་ནས་དེ་ལ་སོ་སོའི་གི་ང་ཚོ་བརྩི་མཐོང་ཟེར་ན་ནའི་འདྲ། དེའི་ཡོན་ཏན་མཐོང་པ་ཡིན་ན་རེད་བ། ད་ང་ཚོ་ཚང་མ་ཨ་ནི་བདེ་བ་འདོད་པ་གཅིག་པ་རེད། དེ་ཡིན་དུས་ང་ལ་བདེ་བ་འདོད་པ་ནང་བཞིན་ཁོ་ལ་ཡང་བདེ་བ་འདོད་ཀྱི་ཡོད་རེད། དེའི་ཆེད་དུ་ངེད་ཀྱིས་ཁོ་ལ་ད་བདེ་བ་མེད་པ་བཟོ་ཡ་དང་ཁོ་ལ་སྡུག་བསྔལ་སྐྱེས་པ་བྱས་ན་འགྲིག་མ་རེད་ཟེར་ནས་དེ་འདྲའི་གི་བསམ་བློ་ཅིག་སླེབས་ཐུབ་ཀྱི་ཡོད་རེད་བ། བྱས་ཙང་ད་ལྟ་འདིའི་ལེ་ཚན་འདིའི་ནང་ལོགས་ལ་ད་མར་ཁྲིད་ཡས་ཀྱི་དོན་གནད་གཙོ་བོ་གསུམ་དེ་དེ་ཚོ་གསུམ་ཆགས་བསྡད་ཡོད་རེད། ད་འདིའི་ནང་ལོགས་ནས་ད་གནས་སྟངས་དེ་བསྟུན་ནས་ཨ་ནི་གཞན་གྱི་སེམས་མྱོང་ལ་བསམ་ཤེས་བྱ་རྒྱུ་ཟེར་ཆོག་ར། ད་འདི་མི་གཞན་གྱི་ད་སེམས་མྱོང་དང་ཨ་ནི་སེམས་མྱོང་དེ་ལ་བརྟེན་པའི་ཀུན་སྤྱོད་རེད་བ། ཀུན་སྤྱོད་དེ་ག་འདྲས་ཅིག་ཡིན་པ་ཡིན་ན་ཡང་ཁོ་རང་དེའི་སྐབས་སུ་སེམས་མྱོང་དེ་འདྲས་སྐྱེ་ཡ་དེ་ཁོའི་གི་མི་ཚེའི་གནས་སྟངས་དང་འབྲེལ་བ་ཆགས་ཀྱི་ཡོད་རེད། ཁོ་རང་གི་ཨ་ནི་ག་རེ་ཟེར་རེད། འདས་པའི་ཉམས་མྱོང་དང་འབྲེལ་བ་ཆགས་ཀྱི་ཡོད་རེད། ད་དེ་འདྲས་ཡིན་པ་དེ་ང་ཚོས་ཤེས་ཐུབ་ཡ་དེ་ད་ཨ་ནི་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཤེས་པ་ཡིན་ན་ཨ་ནི་ཕར་ཕྱོགས་དེ་ལ་ད་སྙིང་རྗེ་སྐྱེ་ཡ་དང་ཨ་ནི་བྱམས་བརྩེ་སླེབས་ཡ་དེ་ཚོ་ལས་སླ་ཡོང་གི་རེད་བ། རེད་བ། བྱས་ཙང་འདི་འདྲས་མ་ཡིན་ན་ཁོ་ང་ཚོ་ང་གཉིས་གཅིག་གི་གནས་སྟངས་གཅིག་པ་རེད། ཨ་ནི་ཁོ་ག་རེ་བྱས་ནས་རླུང་ལངས་ཀྱི་ཡོད་རེད་ཟེར་འགྲོ་དང་རེད་བ། སྐབས་རེ་ད་ང་ཚོ་ང་རང་ཚོ་ད་མི་མང་པོ་དགའ་སྤྲོ་ཅིག་དགའ་དགའ་སྤྲོ་སྤྲོ་འདྲ་བོ་བྱེད་དུས་འདི་ནང་ལོགས་ལ་ཡང་མི་གཅིག་གཉིས་གཅིག་གི་ད་སེམས་པ་མ་སྐྱིད་པ་བསྡད་ཡ་འདྲ་བོ་དང་གཅིག་གི་འདི་འདྲས་ཡོང་གི་རེད་བ། ད་འདི་འདྲའི་གནས་སྟངས་ག་འདྲས་ཅིག་ཡིན་པ་ཡིན་ན་ཡང་ཁོ་ལ་ད་ཁོ་རང་ལ་ཅིག་སེམས་མྱོང་མི་འདྲ་བ་ཅིག་སྐྱེ་གི་ཡོད་ན། དེ་འདྲས་ཀྱི་སེམས་མྱོང་འདི་ཁོ་རང་གི་གནས་སྟངས་དང་སྦྱར་ནས་ཨ་ནི་ངོ་འཕྲོད་ཐུབ་ཡ་རེད་བ། ཤེས་ཐུབ་ཡ་དེ་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ཨ་ནི་ལྷག་པར་དུ་ད་ཅིག་གི་སློབ་ཕྲུག་ཚོ་སློབ་ཕྲུག་ད་གཞོན་སྐྱེས་ཚོ་ལ་དེ་ཚོ་ངོ་སྤྲོད་བྱས་ཏེ་ཨ་ནི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། ད་ད་ལྟ་འདིའི་ནང་ལ་ང་ཚོས་བྱེད་སྒོ་ཨ་ནི་ག་རེ་གི་ཐོག་ནས་འདི་ངོ་སྤྲོད་བྱེད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ད་ལྟ་བསླབ་གཞི་ཁོ་རང་ནང་ལོགས་ལ་ད་སྒྲུང་དེ་འདྲའི་གི་ཐོག་ནས་རེད་བ། སྒྲུང་གི་ནང་ལོགས་ལ་ད་གནས་སྟངས་གཅིག་པ་གཅིག་གི་ནང་ལོགས་ལ་ཨ་ནི་ག་རེ་ཟེར་རེད། སྤུ་གུ་མི་འདྲ་བ་གཉིས་ལ་ཚོར་བ་མི་འདྲ་བ་སྐྱེ་གི་རེད་བ། སེམས་ནང་ལོགས་སེམས་མྱོང་མི་འདྲ་བ་སྐྱེ་ཡ་དེ་འདྲའི་གི་སྒྲུང་མར་ཤོད། ཨ་ནི་སྒྲུང་བཤད་ནས་ཨ་ནི་སློབ་ཕྲུག་ཚོ་ལ་རེད་བ། སྒྲུང་འདི་ཉན་བཅུག་ནས་ཉན་ཚར་བའི་རྗེས་ལ་ཨ་ནི་ཁོ་རང་གཉིས་ཀྱིས་ད་ཁོ་གཉིས་གཉིས་ལ་གནས་སྟངས་གཅིག་པ་རེད་རེད་བ། གནས་སྟངས་གཅིག་པ་དཔེར་ན་ང་ཚོ་ད་ལྟ་བསླབ་གཞི་ནང་ལ་ཡོད་པའི་སྒྲུང་འདི་ཡིན་ན། སྤུ་གུ་གཉིས་ཅིག་རེད་བ། ད་ཁོ་སློབ་གྲྭ་ཕྱོགས་སུ་འགྲོ་གི་ཡོད་པ་བྱས། ཨ་ནི་དེ་ནས་ཅིག་ཐོབ་དེ་ག་ལ་དེ་ནས་ནི་ཁྱི་ཅིག་གིས་སྐད་རྒྱག་ནས་རེད་བ། ཁྱི་ཅིག་སྐད་རྒྱག་ནས་ཡོང་དུས་འདི་ནང་ལ་སྤུ་གུ་གཅིག་གིས་རེད་བ། མོ་རང་ལ་ཁྱི་ཡོད་པ་བྱས། མོ་རང་ཁྱི་དགའ་པོ་ཡོད་ཙང་ཁྱི་དེ་སྐད་གོ་བ་དང་སེམས་དགའ་སྣང་སྐྱེས་ནས་རེད་བ། ཁྱི་དེ་ག་པར་འདུག་ཟེར་ན་ཁྱི་དེ་འབོད་ཁྱི་ལ་འབོད་ཡ་དང་། སྤུ་གུ་གཞན་པ་དེ་སེམས་ནང་ལ་ཞེད་སྣང་སྐྱེས་ནས་དངངས་སྐྲག་སྐྱེས་ནས་མགྱོགས་པོ་མགྱོགས་པོ་ཕར་ག་རེ་ཟེར་རེད། ཁྱི་ནས་ཐག་རིང་པོ་འགྲོ་ཡ། དེ་འདྲས་ཀྱི་ད་གནས་སྟངས་གཉིས་མར་བཤད་ནས་རེད་བ། ཨ་ནི་ཁོ་གཉིས་གཉིས་ལ་གཅིག་གི་ད་སེམས་ཚོར་མི་འདྲ་བ་གཉིས་སྐྱེས་པ་རེད། ཨ་ནི་དེ་གཉིས་སྐྱེ་ཡ་དེ་ག་རེ་བྱས་ནས་རེད་རེད་བ། ག་རེ་བྱས་ནས་ཁྱེད་རང་ཚོ་ལ་དེ་འདྲའི་ཉམས་མྱོང་བྱུང་སོང་བས། ཨ་ནི་འོ་འདི་འདྲ་ཞིག་ལ་ནི་ད་ད་ལྟ་འདི་བྱེད་སྒོ་སྒྲུབ་ཡ་དེ་ད་བསླབ་གཞིའི་ནང་ལ་གསལ་པོ་བྱས་ནས་བཀོད་བཞག་རེད་བ། འདི་འདྲའི་བྱས་ནས་ཨ་ནི་གང་ཅི་གནས་སྟངས་གཅིག་པ་ཅིག་ཡིན་པ་ཡིན་ན་ཡང་ང་ཚོའི་རྒྱུད་ལ་སེམས་མྱོང་མི་འདྲ་བ་སྐྱེ་གི་ཡོད་པ། འོ་འདི་ད་ངོ་སྤྲོད་བྱས་དེ་གཅིག་བྱས། རེད་བ། དེ་ནས་ད་དྲན་པ་ཉེ་བར་བཞག་སྟེ་ཉན་པ་ཟེར་འདི་རེད་བ། ཨ་ནི་ད་འདི་ག་རེ་ཟེར་རེད། ད་ང་རང་ཚོ་ད་འདི་གཞན་པ་དང་ད་སྤྱི་ཚོགས་དང་མི་གཞན་པ་དང་ད་གཅིག་གི་འགྲོགས་འདྲིས་ཡོང་བསྡད་ཀྱི་ཡོད་པ་ཡིན་དུས་རེད་བ། ཨ་ནི་གཞན་གཅིག་གིས་ད་སོ་སོ་ལ་སྐད་ཆ་བཤད་པའི་སྐབས་སུ་རེད་བ། འདི་ཉན་ཡོང་དུས་ད་ ཨ་ནི་གུས་བརྩི་དང་ཉམས་མྱོང་གི་བསམ་པ་དང་བཅས་ཏེ་ཨ་ནི་ཡིད་ཆེས་ཨ་ནི་རྩེ་གཅིག་པའི་སྒོ་ནས་ཉན་རྒྱུ། དེ་འདྲའི་ཅིག་ལ་ད་དྲན་པ་ཉེ་བར་བཞག་སྟེ་ཉན་པ་ལབ་ཀྱི་ཡོད་རེད་བ། གང་ཅི་མི་གཞན་ཅིག་གིས་ད་སོ་སོ་ལ་ཅིག་སྐད་ཆ་བཤད་ཀྱི་ཡོད་ན་ཁོ་ལ་གུས་ཞབས་ཡོད་པ་བྱེད་རེད་བ། ཨ་ནི་ཉམས་མྱོང་ཟེར་དུས་ཨེམ་པ་ཐི་རེད་བ། ཕར་ཕྱོགས་ཀྱིས་ད་སྐད་ཆ་ག་རེ་བཤད་ཀྱི་ཡོད་པ་འདི་ལ་ཨ་ནི་སོ་སོའི་གི་ད་ཉམས་མྱོང་གི་སེམས་ཡོད་པ། འདིའི་ཐོག་ནས་ཨ་ནི་ཡིད་ཆེས་རྩེ་གཅིག་པ་རྣམ་གཡེང་གི་གཞན་དབང་དུ་མ་འགྲོ་བ་བྱས་ནས་རེད་བ། ཨ་མཆོག་ཉན་ཡོང་དུས་རྣམ་གཡེང་གི་གཞན་དབང་དུ་འགྲོ་བ་ཡིན་ན། ད་ཡིད་ཆེས་རྩེ་གཅིག་པ་མེད་པ་བྱས་ནས་རྣམ་གཡེང་དུ་འགྲོ་བ་ཡིན་ན། སེམས་ཨ་ནི་ཕྱི་ལོགས་ལ་རྒྱུག་འགྲོ་ཡ་ཡོང་གི་རེད་བ། ཡང་འདི་གཅིག་པོ་ལ་ད་ལྟ་འདི་ཡིད་ཆེས་རྩེ་གཅིག་པ་ཟེར་ནས་འདྲ་རྣམ་གཡེང་ཉུང་ཉུང་ཟེར་འདི་རེད་བ། ཕྱི་རོལ་གྱི་ཡུལ་ལ་མ་གཡེང་བ་ཙམ་ལ་ཟེར་གི་ཡོད་མ་རེད་རེད་བ། ཡང་ང་ཚོ་གནས་སྟངས་མང་པོ་ཅིག་ལ་མི་གཅིག་གིས་སོ་སོ་ལ་ཅིག་འགྲེལ་བཤད་རྒྱག་གི་ཡོད་ན། སྐད་ཆ་ཅིག་བཤད་ཀྱི་ཡོད་ན། ད་སོ་སོ་གིས་ཁོ་ལ་ལན་ག་རེ་རྒྱག་དགོས་འདུག་ཕར་ག་རེ་ལབ་དགོས་འདུག་འདི་འདྲའི་བསམ་བློ་འཁོར་ནས་རེད་བ། འདིའི་བསམ་བློ་གི་རྗེས་འགྲོ་ཡ་དང་། ཡང་ཁོ་གི་སྐད་ཆ་བཤད་ཡ་འདི་ལ་སོ་སོ་སེམས་ནང་ལོགས་ནས་ཡ་ད་འདི་ཁོས་གི་འདི་འདྲས་ཅིག་ལབ་སོང་ད་འདི་ཏག་ཏག་འགྲིག་གི་མི་འདུག་ད་འགྲིག་གི་མི་འདུག་ད་ལ་འདི་འདྲས་ཀྱི་ད་དབྱེ་ཆོད་ཀྱི་སེམས་ངོ་འདི་འདྲས་སྐྱེས་པ་ཡིན་ན་ཡང་ང་ཚོ་རྣམ་གཡེང་ཆགས་འགྲོ་གི་རེད་བ། ཡིད་ཆེས་རྩེ་གཅིག་པ་ཆགས་ཀྱི་མ་རེད་རེད་བ། བྱས་ཙང་འདི་འདྲས་ཡིན་དུས་དྲན་པ་ཉེ་བར་བཞག་སྟེ་ཉན་ཡ་འདི་ནང་ལོགས་ལ་ཕར་ཕྱོགས་ལ་ད་གུས་ཞབས་དང་ཨ་ནི་ཕར་ཕྱོགས་ཀྱི་ཁོ་ཕར་ཕྱོགས་ལ་བརྩི་འཇོག་བྱས་ནས་རེད་བ། བརྩི་འཇོག་བྱས། བརྩི་འཇོག་བྱས་པ་དང་མཉམ་དུ་གང་བཤད་པ་ད་ག་རང་ག་ལ་བློ་བཞག་ནས་ཉན་ཡ་འདི་ལ་ད་དྲན་པ་ཉེ་བར་བཞག་སྟེ་ཉན་པ་ལབ་དགོས་རེད་བ། ད་འདི་ལག་ལེན་འདི་ནང་ལོགས་ལ་ཨ་ནི་ང་ཚོ་ད་ག་རེ་ཟེར་རེད། ཨེམ་པ་ཐི་གཉིས་ཡོད་རེད་བ། Cognitive empathy དང་ affective empathy། འདི་གཉིས་ཀ་གི་ད་ལག་ལེན་འདི་ནང་སླེབས་ཡོང་གི་རེད་བ། བྱས་ཙང་ཕར་ཕྱོགས་འདི་ལ་ཨ་ནི་ག་རེ་ཟེར་རེད། ཕར་ཕྱོགས་འདི་གི་ད་སྐད་ཆ་བཤད་ཡོང་དུས་ཙམ་པ་ལ་ཁོ་རང་སྐད་ཆ་གང་བཤད་པ་དེ་ལ་ཡིད་ཆེས་གཏད་ནས་བློ་གཏད་ནས་རེད་བ། དོན་དག་དེ་ཚོ་ཉན་ནས་ཨ་ནི་དེ་ག་རེ་ཟེར་རེད། གནས་སྟངས་ག་རེ་རེད་འདུག་དེ་འདྲས་ཅིག་ཉན་པ་ཡིན་ན་དེ་ག་རེ་ཟེར་རེད། ངེས་རྣམ་ཅན་གྱི་ཉམས་མྱོང་དེ་ཆགས་ཀྱི་ཡོད་རེད། Cognitive effect, cognitive empathy དེ་ཆགས་ཀྱི་ཡོད་རེད། ཨ་ནི་དེ་འདྲས་ཅིག་གིས་ཨ་ནི་ཅིག་གིས་ཉན་ནས་ཕར་ཕྱོགས་དེ་ལ་གུས་ཞབས་བྱས་ནས་ཉན་པ་ཡིན་ན། ཨ་ནི་ཕར་ཕྱོགས་ལ་ད་ཅིག་ག་རེ་བརྩི་འཇོག་དེ་སླེབས་ཀྱི་ཡོད་རེད། ཕར་ཕྱོགས་ལ་ཨ་ནི་ང་ཚོ་བརྩི་མཐོང་དང་དེ་ཚོ་སླེབས་ཡོང་གི་ཡོད་རེད་བ། འདི་ད་ག་རེ་ཟེར་རེད། མྱོང་རྣམ་ཅན་གྱི་ཉམས་མྱོང་དེ་ཆགས་བསྡད་རེད། ག་རེ་ཟེར། Affective empathy ཆགས་ཀྱི་ཡོད་རེད། བྱས་ཙང་དྲན་པ་ཉེ་བར་བཞག་སྟེ་ཉན་ཡ་དེ་ད་ང་ཚོ་སྦྱོང་བརྡར་བྱས་པ་ཡིན་ན་རེད་བ། ཨ་ནི་སེམས་རྩེ་གཅིག་པ་དེ་ལ་ཕན་གྱི་རེད་རེད་བ། ཨ་ནི་ཉམས་མྱོང་གི་སེམས་ད་ལྟ་དེ་གཉིས་ཀ་ཨ་ནི་སྐྱེ་ཐུབ་ཡ་ལ་ཕན་གྱི་ཡོད་རེད་རེད་བ། དེ་ཡིན་པ་སོང་ཙང་དེ་འདི་བྱས། ད་དྲན་པ་ཉེ་བར་བཞག་སྟེ་ཉན་ཡ་གི་བྱེད་སྒོ་བྱེད་རེད་བ། བྱེད་སྒོ་དེ་ང་ཚོ་ད་ལྟ་ཀློག་དེབ་ནང་ལ་མྱོང་ཚན་ཨ་ནི་གཉིས་པ་དེ་རེད། མྱོང་ཚན་གཉིས་པ་དེ་ནང་ལོགས་ལ་འདི་རེད། མྱོང་ཚན་གཉིས་པ་དེ་ནང་ལོགས་ལ་ད་ག་རེ་ཟེར་རེད། བྱེད་སྒོ་འདི་ད་དགེ་རྒན་དང་སློབ་ཕྲུག་གཉིས་བར་ལ་འཁྲབ་སྟོན་བཟོ་འདྲ་བྱས་པ་ཡིན་ནའི་འདྲ། ཡང་སློབ་ཕྲུག་གཉིས་ཕན་ཚུན་འཁྲབ་སྟོན་འདྲ་བོ་བྱས་པ་ཡིན་ནའི་འདྲ། གང་བྱས་གཅིག་གིས་སྐད་ཆ་བཤད་བཅུག་རེད་བ། ཨ་ནི་གཞན་པ་དེ་གིས་ད་མ་ཉན་ནས་རེད་བ། གཅིག་མ་ཉན་ཕར་ཚུར་ལྟ་ཡ་འདྲ་བོ་དང་སྐད་ཆ་བཤད་པའི་སྐབས་སུ་རེད་བ། ཡང་ན་ཨ་ནི་ཡང་ཁ་པར་དེ་བ་ལྟ་ཡ་འདྲ་བོ་རེད་བ། དེ་འདྲས་བྱས་ནས་ད་སེམས་ཕར་འཕྲོ་བསྡད་བཟོ་འདྲ་བྱས་ནས་རེད་བ། ཡང་ན་ཁོ་སྐད་ཆ་བཤད་མ་ཚར་སྔོན་ནས་ལན་རྒྱག་ཡ་ལ་སོགས་པ་དེ་འདྲས་བྱས་པ། ཕ་གིའི་མདུན་ལ་སྤུ་གུ་མདུན་ལ་འཁྲབ། ཨ་ནི་འཁྲབ་ནས་ཨ་ནི་དེ་འདྲས་ཀྱི་ད་ཉན་སྟངས་དེ་ཨ་ནི་ག་འདྲས་འདུག་འདི་ལ་སྐྱོན་འདུག་མི་འདུག་རེད་བ། འོ་དེ་ཚོ་བྱས་ནས་ཨ་ནི་ངོ་སྤྲོད་བྱས་ཏེ། ད་ལྟ་བྱེད་སྒོ་འདི་འདྲས་བྱས་ནས་འགྲུབ་བཞག་ཡོད། འདི་ཡིན་པ་སོང་ཙང་རྣམ་པ་ཚོས་ཀྱི་ལེ་ཚན་འདིའི་ནང་གི་མྱོང་ཚན་གཉིས་པ་བྱེད་རོགས། འདི་ལ་གཟིགས་པ་ཡིན་ན་ཨ་ནི་དྲན་པ་ཉེ་བར་བཞག་སྟེ་ཉན་སྟངས་འདི་ཨ་ནི་ག་རེ་ཟེར་རེད། བྱེད་སྒོ་སྒྲུབ་སྟངས་འདི་ཨ་ནི་གསལ་པོ་བྱས་ནས་འདུག་སེ་ཡོད་རེད། དེ་ནས་གསུམ་པ་བྱེད་རོགས། ད་དེ་སྣ་ཚོགས་རང་བཞིན་དང་གཅིག་གྱུར་གྱི་རང་བཞིན་ལ་བརྩི་མཐོང་བྱས་པ་རེད་བ། ད་འདི་དཔེ་གལ་ཆེན་པོ་རེད་བ། ད་ང་ཚོ་ད་ལྟ་སྙིང་རྗེ་སྐུ་མདུན་ནས་རྟག་པར་གསུང་གི་འདུག་ཨ། ར་ག་རེ་ཟེར་རེད། ང་རང་ཚོ་བདེ་བ་འདོད་པ་ཡིན་ན་ར། ཨ་ནི་བདེ་བ་འདོད་པ་ལ་ད་སེམས་ནང་ལོགས་ལ་ད་ར་འདི་དགོས་རེད་བ། ད་སེམས་སྐྱིད་པོ་དགོས་རེད་ར། སེམས་སྐྱིད་པོ་མེད་པ་བྱས་ནས་ཨ་ནི་ཅིག་གི་མཐུན་རྐྱེན་འཛོམས་པོ་ག་རེ་ཡོད་པ་ཡིན་ན་ཡང་ལུས་ཀྱི་བདེ་བ་ཡོད་པ་ཙམ་གྱིས་ཨ་ནི་ང་ཚོ་བདེ་བ་ཡོད་པའི་ཁྱབ་པ་མི་འདུག་ཨ་ར། འདི་རེད། ཨ་ནི་ད་ག་ནང་བཞིན་ང་ཚོ་འཕྲོད་བསྟེན་ཡག་པོ་ཅིག་ཡོང་ཡ་ལ་ཡང་སེམས་ཀྱི་ཞི་བདེ་འདི་གལ་ཆེན་པོ་རེད་ར། འཛམ་བུ་གླིང་ནང་ལོགས་ལ་ཞི་བདེ་ཡོང་ཡ་ལ་ཡང་སེམས་ཀྱི་ཞི་བདེ་འདི་ཨ་ནི་གལ་ཆེན་པོ་ཞེ་པོ་ཆགས་བསྡད་ར། འདི་ཡིན་པ་སོང་ཙང་འདི་འདྲས་ཀྱི་ད་ནང་གི་ཡོན་ཏན་གོང་འཕེལ་བཏང་ཡ་ལ་ར། ཅིག་གི་སེམས་ལ་ཞི་བདེ་ཡོང་ཡ། སེམས་ལ་སྙིང་སྟོབས་ཡོང་ཡ་ར། སེམས་ལ་ཨ་ནི་ཅིག་གི་བློ་ཁོག་ཡོང་ཡ། འདི་འདྲས་ཡོང་ཡ་འདི་ལ་སྙིང་རྗེ་དང་ད་ཅིག་བྱམས་པ་ལ་སོགས་པ་འདི་ཚོའི་གི་ཨ་ནི་ག་རེ་ཟེར་རེད། ལག་ལེན་འདི་ཚོ་ང་ཚོ་གོང་འཕེལ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། དེ་ཡིན་དུས་ད་འདི་འདྲའི་གོང་འཕེལ་བཏང་ཡག་གི་ད་ཐབས་ཤེས་གཅིག་དེ་ད་འགྲོ་བ་མིའི་ཨ་ནི་གཅིག་གྱུར་གྱི་འདུ་ཤེས་སྐྱེ་ཡ་དེ་རེད་རེད་བ། འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་དེ་ལ་བརྩི་མཐོང་བྱེད་ཡ་དེ་རེད་བ། ང་རང་ཚོ་ཚང་མ་བདེ་བ་འདོད་པ་གཅིག་པ་རེད། སྡུག་བསྔལ་མི་འདོད་པ་གཅིག་པ་རེད། རེད་བ། འདི་ཡིན་དུས་ད་ཨ་ནི་འདི་འདྲའི་གི་ད་བསམ་བློ་འདི་ཤུགས་ཆེན་པོ་ཡོད་མཁན་གཅིག་གིས་ཕར་ཕྱོགས་ཀྱི་བདེ་བ་འདི་ལ་གནོད་ཡ་དང་ཨ་ནི་ཕར་ཕྱོགས་ལ་སྡུག་བསྔལ་སྐྱེ་ཡ་ཅིག་ཡོང་མ་རེད་བ། རེད་བ། ཨ་ནི་ཕར་ཕྱོགས་སྡུག་བསྔལ་ཅིག་སྐྱེས་པ་ཡིན་ན་རང་བཞིན་སྡུག་བསྔལ་འདི་ཞི་ཆོག་ཨ། སྡུག་བསྔལ་འདི་ཉུང་དུ་འགྲོ་ཆོག་ཨ། དེ་འདྲའི་གི་ཨ་ནི་བསམ་བློ་ཅིག་སླེབས་ཡོང་གི་རེད་བ། རེད་བ། བྱས་ཙང་འདི་ཡིན་དུས་ད་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་ཨ་ནི་སྐྱེས་པ་རེད་བ། འདི་ལ་བརྩི་མཐོང་བྱེད་ཡ་རེད་བ། ད་ཡང་ང་ཚོ་གཅིག་གྱུར་རེད་རེད་བ། ཚང་མ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད། ང་ཚོ་ཚང་མ་ལ་ཨ་ནི་སྡུག་བསྔལ་ཡོང་གི་ཡོད་རེད། བདེ་བ་ཡོང་གི་ཡོད་རེད། གནས་སྟངས་འདྲ་མི་འདྲ་ཡོང་ཡ་དེ་གཅིག་པ་རེད་རེད་བ། ཚང་མ་ལ་ཚོར་བ་ཡོད་པ་གཅིག་པ་རེད། སེམས་མྱོང་ཡོད་པ་གཅིག་པ་རེད། ཡིན་པ་ཡིན་ན་ཡང་མཐའ་གཅིག་ཏུ་གཅིག་པ་རེད་པས་ཟེར་ན་མ་རེད་བ། ཡང་འདི་ལ་ཁྱད་པར་མང་པོ་ཡོད་རེད་བ། རེད་བ། གཅིག་གྱུར་ཡིན་ན་ཡང་ཁྱད་པར་སྣ་ཚོགས་པ་ཅིག་ཡོང་གི་ཡོད་རེད་བ། ད་ཁྱད་པར་དེ་ལ་བརྩི་མཐོང་བྱེད་ཡ་ཅིག་ཡོང་དགོས་ཀྱི་རེད་མ་གཏོགས་རེད་བ། ཁྱད་པར་ལ་བརྩི་མཐོང་དེ་ཁྱད་པར་དེ་ད་གལ་ཆེན་པོ་ཡིན་པ་རེད་བ། ཁྱད་པར་དེ་འདྲ་ཡོང་གི་ཡོད་པ་འདི་ཁོ་ག་རེ་ཟེར་རེད། ཁྱད་པར་འདི་ནི་ད་ཅིག་གལ་ཆེན་པོ་ཡིན་པ་འདི་ཤེས་ཡ་ཅིག་རེད་བ། འདི་ལ་ད་བརྩི་མཐོང་མ་སླེབས་ན་རེད་བ། ཨ་ནི་སོ་སོའི་གི་ད་མི་རིགས་ཡིན་ནའི་འདྲ། ཨ་ནི་ཆོལ་ཁ་ཡིན་ནའི་འདྲ། ལུང་ཚན་ཡིན་ནའི་འདྲ། འདི་ལ་རྦད་དེ་ཞེན་ཁོག་བྱེད་ཡ་ཅིག་སླེབས་བསྡད་ཀྱི་རེད་བ། རེད་བ། ཨ་ནི་མི་རིགས་དང་ད་མི་རིགས་ཟེར་ནའི་འདྲ། ཆོལ་ཁ་དང་ལུང་ཚན་དང་ཆོས་ལུགས་དང་འདི་འདྲས་ཀྱི་ཨ་ནི་ཞེན་ཁོག་སླེབས་པ་ཡིན་ན་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཅིག་འཐབ་འཁྲུག་མང་པོ་ཡོང་ཡ། མ་སྐྱིད་པོ་ཡོང་ཡ་འདི་ཡོང་གི་རེད་བ། བྱས་ཙང་ཨ་ནི་ཁྱད་པར་ད་སྣ་ཚོགས་རང་བཞིན་ཟེར་དུས་ཅིག་གི་ང་ཚོ་མི་འདྲ་བ་མང་པོ་ཡོད་པ་འདི་ད་ཁོ་གནད་འགག་ཆགས་བསྡད་ཀྱི་རེད། དཔེར་ན་སྐྱེ་དངོས་ནང་ལ་ཨ་ནི་བཤད་པ་ཡིན་ན་ཝེ་རི་ཨེ་ཤན་འདི་དཔེ་གལ་ཆེན་པོ་རེད་བ། རེད་བ། ཁོ་པོ་པུ་ལེ་ཤན་གཅིག་གི་ནང་ལོགས་ལ་ཝེ་རི་ཨེ་ཤན་མེད་ན་ཨ་ནི་འདི་འདྲའི་གི་སི་པི་ཤིས་དང་པོ་པུ་ལེ་ཤན་འདི་རྩ་སྟོང་འགྲོ་ཡ་ཉེན་ཁ་ཆེན་པོ་དཔེ་ཡོད་རེད་བ། ཁོ་འདི་ཝེ་རི་ཨེ་ཤན་འདི་ང་ཚོ་རིགས་རྫས་ཀྱི་ནང་ལོགས་ལ་ཨ་ནི་སྣ་ཚོགས་པ་རང་བཞིན་ཟེར་ལབ་དུས་རིགས་རྫས་མི་འདྲ་མི་འདྲ་ཚོགས་འདུས་གཅིག་གི་ནང་ལོགས་ལ་པོ་པུ་ལེ་ཤན་གཅིག་གི་ནང་ལོགས་ལ་རིགས་རྫས་སྣ་ཚོགས་པ་ཨ་ནི་ཡོད་ཡ་འདི་ལ་བརྟེན་ནས་རེད་བ། ཨ་ནི་ཁོ་ཉེ་རིགས་འདི་ཨ་ནི་འཚོ་གསོན་ཐུབ་ཀྱི་ཡོད་རེད། ཉེ་རིགས་འདི་ད་ཁོ་ག་རེ་ཟེར་རེད། རབས་མང་པོའི་བར་རབས་མང་པོའི་རིང་ལ་ཁོ་འཚོ་གསོན་ཐུབ་པ་མ་ཟད་འཕེལ་རྒྱས་འགྲོ་ཐུབ་ཀྱི་ཡོད་རེད། འདི་མིན་པ་ཡིན་ན་དཔེར་ན་ཤིང་ནགས་འདྲ་བོ་ཤིང་སྡོང་རིགས་གཅིག་ཚང་མ་གི་ད་རིགས་གཅིག་ཡིན་ན་ད་འདི་ནང་ལོགས་གཅིག་ལ་ནད་ཞུགས་པ་ཡིན་ན་ཤིང་སྡོང་ཚང་མ་ལ་ནད་འདི་ཁྱབ་ནས་ནད་འདི་གིས་ཨ་ནི་ཤིང་སྡོང་ཚང་མ་མེད་པ་བཟོས་ད་དེ་འདྲ་ཡོང་གི་ཡོད་རེད་བ། ད་འདི་མ་ཡིན་པ་བྱས་ནས་ཁོ་འདི་ནང་ལོགས་ད་ཤིང་སྡོང་སྣ་ཚོགས་པ་གཅིག་བྱས་ད་ཨ་ནི་ཁོ་རང་ཚོ་གི་རིགས་རྫས་ལ་ཁྱད་པར་ཡོད་པ་བྱས་ན་ཁྱད་པར་ཡོད་པ་བྱས་ནས་འགའ་ཤས་ད་ཁྱད་པར་འདི་ལ་བརྟེན་ནས་ནད་འདི་གིས་ད་ཁོ་ཨ་ནི་ཅིག་གནོད་མ་ཐུབ་ཡ་དེ་འདྲ་ཡོང་གི་རེད་བ། ད་དེ་འདྲ་ཡིན་མ་དེ་འདྲ་གི་ད་ཁོ་ཤིང་སྡོང་འདི་འཚོ་ནས་ཨ་ནི་ཡང་འདི་ཁོ་རང་ཉེ་རིགས་ཟེར་ནས་འདྲ་ཚོགས་འདུས་འདི་ལ་ཨ་ནི་གནས་ཐུབ་ཡ་ལ་ཕན་ཐོགས་བྱེད་ཀྱི་འདུག་བ། རེད་བ། བྱས་ཙང་སྣ་ཚོགས་རང་བཞིན་ཟེར་དེ་གལ་ཆེན་པོ་ཡིན་པ། ད་འདི་ད་ང་ཚོ་རེད་བ། ཁ་ལག་ཡིན་ནའི་སྣ་ཁ་འཛོམས་པོ་དགོས་ཀྱི་ཡོད་རེད། རེད་བ། ཨ་ནི་མཐུན་རྐྱེན་ཡིན་ན་སྣ་ཁ་འཛོམས་པོ་དགོས་ཀྱི་ཡོད་རེད། མཐུན་རྐྱེན་གཅིག་ཁ་ལག་གཅིག་གཅིག་རྐྱང་པས་འགྲིག་ཡ་ཡོད་མ་རེད། རེད་བ། མཐུན་རྐྱེན་གཅིག་རྐྱང་པས་འགྲིག་ཡ་མི་འདུག་བ། འདི་ནང་བཞིན་ཅིག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་ཨ་ནི་ཅིག་གི་ལས་རིགས་ཀྱི་ཆ་ནས་འདྲ་མི་འདྲ་མང་པོ་དགོས་རེད། རེད་བ། ཨ་ནི་མིའི་གི་བསམ་བློའི་གི་ཆ་ནས་འདྲ་མི་འདྲ་མང་པོ་དགོས་ཀྱི་ཡོད་རེད་བ། ད་འདི་ཡིན་དུས་ད་སྣ་ཚོགས་ཀྱི་རང་བཞིན་ཟེར་འདི་ལ་ད་བརྩི་མཐོང་བྱས་འདི་ཨ་ནི་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ད་འདི་ད་ལྟ་ལེ་ཚན་འདིའི་ནང་ལོགས་ལ་ཨ་ནི་སྣ་ཚོགས་རང་བཞིན་ཨ་ནི་ངོ་སྤྲོད་བྱེད་ཀྱི་བྱེད་སྒོ་གཅིག་འདི་ག་རེ་རེད་ལབ་པ་ཡིན་ན། ད་ལྟ་དབྱིན་ཇིའི་ནང་ལོགས་ལ་ཨ་ནི་step in step out ཟེར་བྱེད་སྒོ་ཅིག་ཡོད་རེད། ད་འདིའི་ནང་ལོགས་ག་རེ་ཟེར་རེད། གོམ་པ་ནང་སྤོ་གོམ་པ་ཕྱི་སྤོ་ཟེར་ན་ནི། ད་འདི་བྱེད་སྒོ་སྒྲུབ་ཡོང་དུས་ད་འདི་རྣམ་པ་ཚོས་ཀྱིས་སོ་སོའི་ཨ་ནི་འཛིན་གྲྭ་ལ་ལག་ལེན་བསྟར་ནས་འགྲིག་རེད། ཡང་ཁྱིམ་ཚང་ནང་ལོགས་ལ་ལག་ལེན་བསྟར་ནས་འགྲིག་གི་རེད། ད་གང་ཅི་མི་ད་ཅིག་གི་འདི་མི་མང་པོ་ཡོད་ག་རེ་ཟེར་རེད། ད་མི་ལྔ་དྲུག་ཉུང་མཐའ་ལ་དེ་འདྲས་ཅིག་ཡོད་ན་ཨ་ནི་བྱེད་སྒོ་དེ་ཅིག་གི་སྒྲུབ་ཡ་དེ་ཡག་པོ་ཡོང་གི་རེད། ད་འདི་བྱེད་སྒོ་དེ་ག་རེ་ཟེར་ལབ་ན། ད་step in step out དེ་གནང་གི་ཡིན་ན། གོམ་པ་ནང་སྤོ་གོམ་པ་ཕྱི་སྤོ་དེ་གནང་གི་ཡོད་ན་སློབ་མ་ཚང་མ་ཡར་བཞེངས་བཅུག་བ། མདུན་དེ་ལ་ཨ་ནི་སྒོར་སྒོར་བྱས་ནས་ཡར་བཞེངས། ཨ་ནི་བཞེངས་ནས་ཨ་ནི་རྒན་ལགས་ཀྱིས་དེ་ནི་མར་བརྗོད་པ་རེ་རེ་ར། སི་ཊེཊ་མེན་ཊི་ལབ་དགོས་ར། བརྗོད་པ་རེ་རེ་མར་ཨ་ནི་གསུང་གི་ཡིན། ཨ་ནི་བརྗོད་པ་གསུངས་པ་དེ་སོ་སོ་ལ་འཇུག་གི་ཡོད་ན་ཨ་ནི་གོམ་པ་ནང་ལ་ཅིག་སྤོས་རོགས་བྱས་ར། ཨ་ནི་འཇུག་གི་མེད་པ་ཡིན་ན་ཨ་ནི་ད་གོམ་པ་སྤོས་མ་དགོས་ཅིང་ད་ག་རང་ཨ་ནི་ལངས་ནས་བསྡད་རོགས་བྱས་ལབ་ནི་ར། འདི་བྱས་ར། ད་སློབ་ཕྲུག་ཚང་མ་སྒོར་སྒོར་བྱས་ནས་ལངས་བསྡད་ཀྱི་ར། སྒོར་སྒོར་བྱས་ནས་ལངས་བསྡད། ཨ་ནི་རྒན་ལགས་འདི་གིས་དཔེར་ན། དང་པོ་འདི་ད་དཔེར་ན་ཅོ་ཅོ་ར། སོ་སོ་ལ་ཅོ་ཅོ་ཡིན་ནའི་འདྲ། ཨ་ཅག་ཅོ་ཅོ་དང་ཨ་ཅག་ཡོད་མཁན་ཡིན་ན་ཨ་ནི་གོམ་པ་ནང་དུ་ཅིག་སྤོས་རོགས་བྱས་ར། འདི་ལབ་ནས་ཨ་ནི་འདི་ད་ཕྲུ་གུ་10་15་ག་རེ་ཡིན་ནའི་ཁོང་ཚོའི་ནང་ལོགས་ལ་ད་ཅོ་ཅོ་དང་ཨ་ཅག་ཡོད་མཁན་ཚོ་གོམ་པ་ནང་དུ་སྤོས་ཡ་བྱས། ཨ་ནི་ཅོ་ཅོ་དང་ཨ་ཅག་མེད་མཁན་ཚོ་ དགོན་པ་ནང་ནས་སྤོ་མ་དགོས་བྱས་ནས་རང་འཇགས་བསྡད་ཀྱི་རེད་བ། འདི་གི་ཨ་ནི་སློབ་མ་ཚོར་ཕར་ཚུར་ལྟ་བཅུག་ནས་རེད་བ། ཨ་ནི་ཅོ་ཅོ་དང་ཨ་ཅག་ཡོད་མཁན་ག་ཚོད་འདུག་མེད་མཁན་ག་ཚོད་འདུག་རེད་བ། ད་སྤུ་གུ་ཚང་མ་ལ་ཅོ་ཅོ་ཨ་ཅག་ཡོད་ན་ཚང་མ་ད་འདི་ག་རེ་ཟེར་རེད། གཅིག་པ་ཆགས་རེད་བ། འདི་ཁྱད་ཆོས་འདི་གཅིག་པ་ཆགས་རེད་བ། ད་ནང་བཞིན་ཨ་ནི་དཔེར་ན་རྨོ་མོ་ལ་ཨ་ནི་དགའ་གི་འདུག་རེད་བ། ད་རྨོ་མོ་ལ་དགའ་གི་ཡོད་ན་ཨ་ནི་དགོན་པ་ནང་དུ་སྤོ་རོགས་བྱས། ཡང་ན་གཅིག་གི་པི་ཙ་འདྲ་བོ། ཡང་ན་ད་རྒྱ་གར་ལ་ཡིན་ན་ཨིད་ལི་དོ་ས་འདྲ་བོ་དེ་འདྲ་དགའ་གི་ཡོད་ན་དགོན་པ་ནང་དུ་སྤོ་རོགས་བྱས། རེད་བ། ཨ་ནི་འདི་སྤོས་ཚར་བའི་རྗེས་ལ་ཡང་གཅིག་ཚར་བའི་རྗེས་ལ་ད་ཡང་བསྐྱར་མར་དགོན་པ་ཕྱི་ལ་སྤོས་ནས་ཡང་མགོ་སྐོར་རང་འཇགས་བསྡད། ཨ་ནི་གཉིས་པ་འདི་དཔེར་ན་ཨ་ནི་རྒྱ་གར་གཞས་ལ་དགའ་པོ་ཡོད་ན་དགོན་པ་ནང་དུ་སྤོ་རོགས་བྱས། རང་འདི་བྱས། ཨ་ནི་འདི་ནས་ག་རེ་ཟེར་རེད། དཔེར་ན་དེབ་ཀློག་ཡ་ཨ་ནི་དགའ་པོ་མེད་མཁན་ཚོ་ལ་ནས་འདྲ། ཡང་དེབ་ཀློག་ཡ་དགའ་པོ་ཡོད་མཁན་ཚོ་དགོན་པ་ནང་དུ་སྤོ་རོགས་བྱས། ར། སྤོས་ནས་ད་ཕན་ཚུན་བལྟས་ནས་ཨ་ནི་འདིའི་ནང་ལོགས་ལ་སོ་སོ་དང་ད་ཅིག་གི་ག་རེ་ཟེར་རེད། དགའ་མོས་མཐུན་པ་ག་ཚོད་འདུག་ཡང་མ་མཐུན་པ་ག་རེ་འདུག་འདི་ཅིག་ཨ་ནི་ཤེས་ཀྱི་རེད་བ། དེ་ནས་ཨ་ནི་ད་དེ་ནས་རེད་བ། ཨ་ནི་ག་རེ་ཟེར་རེད། ད་ཁོ་རང་ཚོ་དགའ་ཡ་དང་འདི་ཚོ་གི་སྐོར་ལ་དྲི་བ་ཁ་ཤས་དྲིས་ཚར་བའི་རྗེས་ལ་ཨ་ནི་དཔེར་ན་མི་གཞན་པ་གིས་སོ་སོ་ལ་ཐུབ་ཚོད་བཏང་ན། ཨ་ནི་དགའ་པོ་མེད་མཁན་ཚོ་ཨ་ནི་དགོན་པ་ནང་ལ་སྤོ་རོགས་བྱས། རེད་བ། ལན་འདི་གཅིག་གཟིགས་རེད་བ། ད་འདི་ཕལ་ཆེར་སློབ་མ་ཚང་མ་ད་གནས་སྟངས་ལ་དཔག་པའི་སློབ་མ་ཚང་མ་ཕལ་ཆེར་དགོན་པ་ནང་དུ་སྤོས་ད་གཟིགས་སོང་ཨ། ང་ཚོ་སུ་ཡང་ཨ་ནི་ཐུབ་ཚོད་བཏང་ན་དགའ་གི་མི་འདུག་ཨ། རེད་བ། ཐུབ་ཚོད་བཏང་ན་སུ་ཡང་འདོད་པ་བྱེད་ཀྱི་མི་འདུག་ཨ། ཨ་ནི་ཐུགས་རྗེ་གནང་། ད་དགོན་པ་ཕར་ཕྱི་ལོགས་སྤོ་རོགས་བྱས། དེ་ནས་ཨ་ནི་མི་གཞན་པ་གིས་སོ་སོ་ལ་ཨ་ནི་འཛུམ་མདངས་བསྟན་ནས་རེད་བ། མི་གཞན་པ་གིས་སོ་སོ་ལ་ཡང་བརྩེ་བ་བྱས་ན་ཨ་ནི་དགའ་མཁན་སུ་དགའ་གི་ཡོད་ན་དགོན་པ་ནང་དུ་སྤོ་རོགས་བྱས། ཡང་འདི་བྱས། ཨ་ནི་ཡང་བལྟས་ནས་ད་ང་ཚོ་ཚང་མ་ཨ་ནི་གཞན་པ་གི་བརྩེ་བ་ལ་དགའ་གི་འདུག་ཨ། རེད་བ། གཞན་པ་གིས་སོ་སོ་ལ་བརྩེ་བ་བྱས་ན་དགའ་མཁན་ཤ་སྟག་རེད་འདུག་དེ་ཡིན་པ་སོང་ཙང་བརྩེ་བ་ཟེར་དེ་ང་ཚོ་ལ་དཔེ་གལ་ཆེན་པོ་རེད་འདུག་ཨ། རེད་བ། ང་ཚོ་ཚང་མས་ཀྱི་ད་བརྩེ་བ་གལ་ཆེན་པོ་ཡིན་ཙང་བརྩེ་བ་བྱེད་དགོས་ཡ་ཅིག་རེད་འདུག་ཨ། ཡང་དགོན་པ་ཕྱི་ལ་སྤོ་རོགས་བྱས། དེ་ནས་མི་གཞན་པ་གིས་སོ་སོ་ལ་རླུང་བསྟན་ཡ་དང་བཀའ་བཀྱོན་བཏང་ར་ཉེས་ཆད་བཏང་དེ་འདྲ་བྱས་ན་ཨ་ནི་ག་རེ་ཟེར་རེད། དགའ་མཁན་ཚོ་ཨ་ནི་ནང་ལོགས་དགོན་པ་སྤོ་རོགས་བྱས་ར། ཨ་ནི་འདི་ལྟ་ཨ་ནི་ད་དགོན་པ་སྤོ་མཁན་སུ་གང་མི་འདུག་ཨ། ད་ང་ཚོ་སུ་གང་ཅིག་གིས་མི་གཞན་པ་གིས་སོ་སོ་ལ་རླུང་བསྟན་ན་དགའ་གི་མི་འདུག་ཨ། རེད་བ། མི་གཞན་པ་གིས་སོ་སོ་ལ་ཨ་ནི་ཐུབ་ཚོད་བཤད་ཨ་ནི་བཀའ་བཀྱོན་བཏང་བྱས་ན་དགའ་གི་མི་འདུག་ཨ། རེད་བ། དེ་ཡིན་པ་སོང་ཙང་ད་ང་ཚོ་གིས་ཨ་ནི་སོ་སོ་མ་དགའ་བ་ནང་བཞིན་ང་ཚོ་ཚང་མ་གཅིག་པ་རེད། དེ་ཡིན་དུས་ང་ཚོ་གཞན་པ་ལ་རླུང་བསྟན་ཡ་དེ་ག་ཚོད་ཉུང་ཉུང་བྱེད་དགོས་ཀྱི་འདུག་ཨ། འོ་འདི་འདྲའི་ཅིག་ནས་བྱས་ནས་རེད་བ། ད་དྲི་བ་འདི་ད་ཁོ་དུས་ཚོད་ལ་དཔག་པའི་དྲི་བ་གཉིས་གསུམ་གནང་གི་ནས་འདྲ། ཡང་དྲི་བ་དེ་དུས་ཚོད་རིང་པོ་ཡོད་ན་དུས་ཚོད་དྲི་བ་མང་གནང་ནས་འགྲིག་གི་རེད་བ། ད་འདི་གི་ཐོག་ནས་ཨ་ནི་གཅིག་འདི་ང་རང་ཚོ་ཚང་མ་གཅིག་གྱུར་ཡིན་པ་ག་རེ་ག་རེ་ལ་གཅིག་གྱུར་ཡིན་རེད་ཤག་ཡང་མི་འདྲ་བ་ག་རེ་ག་རེ་འདུག་རེད་བ། དཔེར་ན་དེབ་ཀློག་ཡ་འདྲ་བོ་དང་ཡང་གཅིག་གི་ཁ་ལག་ཟ་ཡ་འདྲ་བོ་འདི་ཚོ་ཡིན་ན་མི་འདྲ་བ་སྣ་ཚོགས་ཤིག་ཡོང་གི་རེད་བ། སོ་སོ་དགའ་མོས་བྱེད་ས་མི་འདྲ་ཡོང་གི་རེད་བ། ཡང་མཐུན་པའི་རིགས་དེ་ད་ལྟ་འདི་ཚོ་འདྲ་བོ་བདེ་བ་འདོད་ཡ་ཨ་ནི་གཞན་པ་གི་བྱམས་བརྩེ་འདོད་ཡ་འདི་ཚོ་མཐུན་པ་རེད་བ། བྱས་ཙང་འདི་བྱེད་སྒོ་འདི་གི་ཐོག་ནས་ཨ་ནི་གཅིག་གྱུར་གྱི་འདུ་ཤེས་ལ་བརྩི་མཐོང་བྱེད་ཡ། ཡང་སྣ་ཚོགས་པའི་འདུ་ཤེས་ལ་ཡང་བརྩི་མཐོང་བྱེད་ཡ། འོ་འདི་ད་ངོ་སྤྲོད་འདུག་བྱེད་ཀྱི་ཡོད་རེད། བྱས་ཙང་ད་ལྟ་འདི་ལེ་ཚན་འདིའི་ནང་ལོགས་ལ་ད་འདི་བསླབ་གཞི་གི་ནང་ལོགས་ལ་ལེ་ཚན་ལྔ་པ་འདི་ཆགས་ཀྱི་ཡོད་རེད། ལེ་ཚན་ལྔ་པ་འདི་ནང་ལོགས་ལ་ད་སློབ་ཚན་ང་ཚོ་མྱོང་ཚན་ཟེར་གྱི་རེད་བ། Learning Experience མྱོང་ཚན་གསུམ་ཡོད་རེད། ད་གསུམ་འདི་ད་ལྟ་ངས་དེ་ལ་ངོ་སྤྲོད་བྱས་ནས་འདུག་ཞུས་པ་ཡིན། ཨ་ནི་བྱེད་སྒོ་སྒྲུབ་སྟངས་འདི་དང་ཨ་ནི་བྱེད་སྒོ་སྒྲུབ་པའི་སྐབས་སུ་ཨ་ནི་གཅིག་གི་ག་འདྲས་བྱས་ནས་མར་སློབ་མ་ལ་ཨ་ནི་གཅིག་གི་བཀའ་མོལ་གནང་དགོས་ཀྱི་རེད། དྲི་བ་དྲི་དགོས་རེད། འདི་ཚང་མ་ང་ཚོའི་བསླབ་གཞི་གི་དེབ་ནང་ལ་ཡོད་རེད། འདི་ཡིན་པ་སོང་ཙང་ངས་དེ་རིང་དེ་ལ་རྣམ་པ་ཚོ་ལ་ད་ང་ཚོ་སཱི་ཤེས་ཡོན་སློབ་གསོའི་གི་དྲ་རྒྱ་གི་སྟེང་དུ་ཡོད་པའི་ཨ་ནི་ད་ལྟ་འདི་ང་ཚོའི་ད་ག་རེ་ཟེར་དགོས་རེད། རི་སོར་སི་ལབ་དགོས་རེད་བ། མཐུན་རྐྱེན་ག་རེ་ག་རེ་ཡོད་པ་འདི་ངས་མདོར་བསྡུས་ཅིག་ངོ་སྤྲོད་ཞུས་ན་བསམ་སོང་ར། ཨ་ནི་རྣམ་པ་ཚོས་ཨ་ནི་ང་ཚོ་ད་རི་སོར་སི་དེ་འདྲས་འདུག་ཨ་ནི་འདི་ཚོ་བེད་སྤྱོད་བྱས་ན་བེད་སྤྱོད་གནང་ན་འགྲིག་གི་རེད་བ། འདིའི་ནང་ལོགས་ལ་ད་ང་ཚོའི་གི་ད་ལྟ་འདི་སི་ལར་ནིང་གི་དྲ་རྒྱ་ཡོད་རེད་བ། དྲ་རྒྱ་འདི་ནང་ལོགས་མེ་ནུ་ལ་ཕེབས། ཨ་ནི་མེ་ནུ་ལ་ཕེབས་ནས་རི་སོར་སི་སྒང་ལ་མནན་པ་ཡིན་ན་རེད་བ། ཨ་ནི་དྲ་རྒྱ་འདི་ད་ལྟ་འདི་ག་རེ་ཟེར་ང་ཚོ་འདི་སྒང་ལ་ཡོད་པའི་ད་མཐུན་རྐྱེན་ཟེར་དགོས་ར། འདི་ཆ་ཚང་ཞིག་འཁོད་བསྡད་ཡོད་རེད། འདི་ནང་ནས་མཐུན་རྐྱེན་གལ་ཆེ་གཅིག་འདི་འདི་ཆགས་ཀྱི་ཡོད་རེད། ད་ལྟ་ཀམ་པེ་ནི་ཡན་ལབ་ནས་རྒྱུན་སྤྱོད་ལག་དེབ་འདི་བྱས། ད་རྒྱུན་སྤྱོད་ལག་དེབ་འདི་ད་ལྟ་འདི་སྐད་ཡིག་མང་པོ་ཅིག་ནང་བསྒྱུར་ཡོད་རེད། ང་ཚོ་བོད་ཡིག་ནང་ལ་ཡོད་རེད། ཨིན་ཇི་ནང་ལ་ཡོད་རེད། རེད་བ། ད་འདི་ཧིན་དི་དང་འདི་ད་རྒྱ་ཡིག་ལ་སོགས་པ་སྐད་ཡིག་འདི་ཚོ་རྗེས་ལ་ད་ལྟ་ང་ཚོ་འདི་བཞག་ཡ་ཡིན། རྒྱུན་སྤྱོད་ལག་དེབ་འདི་ནང་ལོགས་ལ་ད་སཱི་ཤེས་ཡོན་སློབ་གསོའི་གི་ལྟ་གྲུབ་ཟེར་ནའི་འདྲ་སྒྲོམ་གཞི། ཨ་ནི་སཱི་ཤེས་ཡོན་སློབ་གསོའི་འཛིན་གྲྭ་ནང་ལག་ལེན་བསྟར་སྟངས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ལམ་སྟོན་ ཨོ་འདི་ཆ་ཚང་ཡོད་རེད། འདི་ཡིན་པ་སོང་ཙང་རྣམ་པ་ཚོས་ཀྱི་འཛིན་གྲྭ་ནང་ལ་ད་ཅིག་གི་སཱི་ཤེས་ཡོན་སློབ་གསོའི་ཁྲིད་གནང་གི་ཡོད་ན། ཨ་ནི་རྒྱུན་སྤྱོད་ལག་དེབ་འདི་ད་ཅིག་ངེས་པར་དུ་ཨ་ནི་གཟིགས་ཡ་དང་། འདི་ཡང་ཚར་གཅིག་གཟིགས་པ་མ་ཡིན་པ་ཡང་ནས་ཡང་དུ་གཟིགས་ན་ར། འདིའི་ནང་ལོགས་ལ་ད་ཅིག་གི་དོན་དག་ཅིག་གི་གསར་པ་ཤེས་ཡ་མང་པོ་ཞེ་པོ་ཅིག་གི་འདུག་ཡོད་པ་ཆགས་ཏེ། ད་འདི་ཡིན་ཙང་ང་རང་ང་ཆ་བཞག་པ་ཡིན་ན་ང་རང་རྒྱུན་སྤྱོད་ལག་དེབ་དེ་ཡང་ནས་ཡང་དུ་ལྟ་གི་ཡོད་རེད་བ། འདི་བྱས། དེ་ནས་བསླབ་གཞི་ད་ལྟ་བར་དུ་ད་པར་སྐྲུན་ཟིན་པའི་བསླབ་གཞི་གསུམ་ཡོད་རེད་བ། དེའི་སྔོན་འགྲོ་འོག་མ་དེ་བྱས། ཨ་ནི་སྔོན་འགྲོ་གོང་མ། ཨ་ནི་འབྲིང་རིམ་སློབ་གྲྭ། དེ་ཚོ་གསུམ་གྱི་བསླབ་གཞི་ཡོད་རེད། ད་བསླབ་གཞི་འདི་ད་ལྟ་དེ་ལ་ང་ཚོ་དབྱིན་ཇི་དང་སྐད་ཡིག་ཁ་ཤས་ཤིག་ནང་ལ་འདུག་ཨ། ཨ་ནི་ད་བོད་ཡིག་ནང་ལོགས་ལ་ད་ལྟ་བསླབ་གཞི་འདི་སྔོན་འགྲོ་འོག་མ་དང་སྔོན་འགྲོ་གོང་མ་གཉིས་བསྒྱུར་ཚར་བ་བྱས། ད་ང་ཚོ་ཞུ་དག་མ་ཚར་ནས་འདུག་སེ་བྱས་ནས་ལྷག་བསྡད་ཡོད། ཨ་ནི་རྗེས་མ་རིམ་པས་ད་ང་ཚོ་ཞུ་དག་ཚར་ནས་དེབ་གཟུགས་བཀོད་ནས་མར་ཅིག་གི་ང་ཚོ་དེ་དྲ་ཐོག་ལ་བཞག་གི་རེད་ར། འདི་བྱས། ད་འདི་ཚོ་བསླབ་གཞི་འདི་ཚོ་ནང་ལོགས་ལ་ད་ཅིག་ང་ཚོ་ད་ལྟ་སཱི་ཤེས་ཡོན་སློབ་གསོ་ནང་ལོགས་སྒྲུབ་ཡ་ག་རེ་ཟེར་གོང་འཕེལ་བཏང་ཡ་གི་རྩལ་ཟེར་ནའི་འདྲ། གྲུབ་ཆ་དགུ་ཅིག་ཡོད་ར། གྲུབ་ཆ་དགུ་དེ་ཆ་ཚང་དང་འབྲེལ་བའི་ཨ་ནི་བྱེད་སྒོ་ཡོད་རེད། ཨ་ནི་ང་ཚོ་ག་རེ་ཟེར་རེད། འདི་དཔྱད་སྒོམ་གྱི་ལག་ལེན་དེ་ཚོ་ཆ་ཚང་འདི་ནང་བཀོད་ཡོད་རེད། དེ་ཡིན་པ་སོང་ཙང་དགེ་རྒན་ཚོ་རྣམ་པ་དགེ་རྒན་ཚོ་ལ་ད་ཞེ་པོ་ཅིག་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ར། དེ་ནས་ད་སཱི་ཤེས་ཡོན་སློབ་གསོ་ནང་ལོགས་ལ་ང་ཚོ་དངོས་སུ་ལག་ལེན་བྱེད་ཡ་དང་སྒོམ་ཉམས་ལེན་ཟེར་དགོས་རེད་བ། འདི་དཔྱད་སྒོམ་གྱི་ལག་ལེན་འདི་གལ་ཆེན་པོ་ཡིན་པ་སོང་ཙང་རེད་བ། ཨ་ནི་ད་ལྟ་ང་ཚོ་གི་ཐུན་འདི་ཚོ་ཚང་མའི་གི་འགོ་དེ་ལ་ང་ཚོ་གི་དུས་ཚོད་ཐུང་ཐུང་ཅིག་གི་དཔྱད་སྒོམ་ལག་ལེན་འདི་གནང་གི་ཡོད་རེད་བ། ད་ད་ལྟ་ང་ཚོ་འདིའི་ནང་ལོགས་ལ་འདི་ཅིག་ཡོད་རེད། ག་རེ་ཟེར་རེད། One minute practice ལབ་ནས་སྐར་མ་1་གི་ཨ་ནི་ལག་ལེན་ཟེར་ཅིག་ད་འདི་ད་ལྟ་དབྱིན་ཇིའི་ནང་ལ་ཡོད་རེད། ད་འདི་བོད་ཡིག་ནང་ལ་རིམ་པས་བསྒྱུར་གྱི་རེད་བ། འདིའི་ནང་ལོགས་ལ་ད་སོ་སོ་གི་ད་འཛིན་གྲྭ་ནང་ལོགས་ལ་གལ་སྲིད་སློབ་མ་ཚོ་ལ་སྒོམ་རྒྱག་ཡ་ཅིག་མར་ཁྲིད་དགོས་ཀྱི་ཡོད་ན། ལམ་སྟོན་བྱེད་དགོས་ཀྱི་ཡོད་ན། ལམ་སྟོན་ག་འདྲས་བྱེད་དགོས་ཀྱི་ཡོད་མེད། ད་ཅིག་ང་ཚོས་ཀྱི་ལམ་སྟོན་གྱི་ཅིག་གི་ག་རེ་ཟེར་རེད། ལམ་སྟོན་བྱེད་ཡ་གི་འདི་ཆ་ཚང་འདི་ནང་ལ་འཁོད་དེ་ཡོད་རེད། དུས་ཚོད་ཐུང་ཐུང་རེད། སྐར་མ་1་གི་ཆེད་རེད་བ། དེ་ནས་ཨ་ནི་འདི་མ་ཡིན་པའི་ད་ང་ཚོའི་གི་ཁྱབ་བསྒྲགས་ཀྱི་དེབ་འདྲ་པོ་དང་ཡང་ཅིག་གི་ཀློག་ཡ་གི་དེབ་གཞན་པ་དེ་འདྲའི་ང་ཚོའི་དྲ་རྒྱ་སྒང་ལ་ཡོད་རེད། རེད་བ། དེ་ནས་ཨ་ནི་ཡང་བརྙན་ཐུང་དེ་འདྲའི་གཟིགས་ཡ་ཡོད་རེད། རེད་བ། ད་ལྟ་དེ་ཌེ་ནི་ཨེལ་གོལ་མེན་གྱི་ཨ་ནི་སཱི་ཤེས་ཡོན་སློབ་གསོའི་ངོ་སྤྲོད། ད་ལྟ་ལིན་ཌ་ལིན་ཊེ་རི་གི་ཨ་ནི་ངོ་སྤྲོད་རེད་བ། འདི་ཚོ་དང་ཨ་ནི་འདི་ག་རེ་ཟེར་རེད། གཏོང་ལེན་ནི་ད་ང་ཚོ་བི་ཌི་ཡོ་ཅིག་འདུག་ཁོ་རང་ཚོ་ཕ་གིའི་སཱི་ཤེས་ཡོན་སློབ་གསོའི་ཨ་ནི་ལག་ལེན་ཤུགས་ཆེན་པོ་གནང་གི་ཡོད་རེད། ཨ་ནི་འདི་གི་བརྙན་ཐུང་རེད། རེད་བ། ད་ལྟ་འདིའི་བརྙན་ཐུང་འདི་ཡིན་ན་ཉིས་སྟོང་ག་རེ་ཟེར་རེད། 19་ལོ་ལ་རེད་བ། ང་ཚོ་སཱི་ཤེས་ཡོན་སློབ་གསོའི་ཨ་ནི་དབུ་འབྱེད་ད་རྒྱལ་སྤྱིའི་ག་རེ་ཟེར་དབུ་འབྱེད་ཀྱི་མཛད་སྒོ་དེ་སྐུ་མདུན་དབུ་བཞུགས་ཐོག་ནས་འོ་འདི་གི་ད་བརྙན་ཐུང་དུ་ཆགས་བསྡད་ཡོད་རེད། རེད་བ། དེ་ནས་ངོ་སྤྲོད་ཞུ་འདོད་བྱུང་ཡ་གཅིག་དེ་འདི་ཡིན། ད་ལྟ་དེ་SEE Learning Playbook ཟེར་ཡ་ཅིག་པ། འདི་ད་འདི་ནང་ལོགས་ལ་བྱེད་སྒོ་ཤ་སྟག་རེད། རེད་བ། ད་ང་ཚོ་འདི་དགེ་རྒན་ཚོ་ལ་ཐུགས་ཕན་ཞེ་པོ་གསོས་ཀྱི་རེད་བསམ་གྱི་འདུག་རེད་བ། བྱེད་སྒོ་ཤ་སྟག་བྱས། ཨ་ནི་བྱེད་སྒོ་འདི་ཚོའི་ནང་ལོགས་མང་པོ་ཅིག་ད་ལྟ་ང་ཚོ་འདི་ནང་ལོགས་ངོ་སྤྲོད་དུ་ཞུས་ཡོད་རེད། རེད་བ། ཨ་ནི་རྣམ་པ་ཚོས་ཀྱི་འདི་ང་ཚོ་གི་དྲ་རྒྱ་སྒང་ནས་མར་ལེན་ཡ་ཡོད་རེད། ད་ལྟ་ཡིན་ན་དབྱིན་ཇིའི་ནང་གཅིག་པོ་རེད། ད་འདི་ང་ཚོ་ཡང་རིམ་པས་བོད་ཡིག་ནང་བསྒྱུར་ཡ་དང་ཨ་ནི་བཏོན་ཡོང་གི་རེད། རེད་བ། ད་འདི་ནང་ལོགས་ལ་བྱེད་སྒོ་སོ་སོ་ནས་ག་འདྲས་སྒྲུབ་དགོས་ཀྱི་རེད། རེད་བ། ང་ཚོ་ད་ལྟ་ཁྲེལ་མེད་ཀྱི་ཨ་ནི་ལག་ལེན་དང་། རེད་བ། ད་ཅིག་གི་ང་ཚོ་ད་ལྟ་ལེ་ཚན་སློབ་ཚན་གཉིས་པ་ནང་ལོགས་ལ་ཨ་ནི་གཞི་ཚུགས་ལག་ལེན་དང་མཐུན་རྐྱེན་བསྟེན་སྦྱོར་ལ་སོགས་པ་ལག་ལེན་དུ་ཚང་མ་འདི་ནང་ལ་འཁོད་བསྡད་ཡོད་རེད། རེད་བ། ད་འདི་དགེ་རྒན་ཚོ་ལ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་རེད་བ། བྱས་ཙང་ད་འདི་འདྲ་ང་ཚོ་ག་རེ་ཟེར་ང་ཚོ་མཐུན་རྐྱེན་འདི་ཚོ་ཡིན་ན་ད་ལྟ་སཱི་ཤེས་ཡོན་སློབ་གསོའི་གི་ཨ་ནི་དྲ་རྒྱའི་སྟེང་དུ་ཡོད་རེད། རེད་བ། ཨ་ནི་དྲ་རྒྱ་ཁ་བྱང་འདི་ད་འདི་རེད། seelearning.emory.edu འདི་ཁ་བྱང་འདི་བྱས། ང་ཚོ་ལ་འབྲེལ་བ་གནང་དགོས་ཀྱི་ཡོད་ན་ཨ་ནི་ཀོན་ཊེག་ལབ་ཡ་འདི་ལ་ཕེབས་ནས་འབྲེལ་བ་གནང་། རེད་བ། ད་ང་ཚོའི་གི་དེ་འདྲ་ངོ་དེབ་ཅིག་ཡོད་རེད། རེད་བ། @Emory SEE Learning ཟེར་ཏེ་ངོ་དེབ་འདི་ནང་ལོགས་ང་ཚོའི་གསར་འགྱུར་དང་དེ་འདྲའི་ཨ་ནི་བཞག་གི་ཡོད་རེད། རེད་བ། བྱས་ཙང་ད་ལྟ་རྣམ་པ་ཚོ་ཡང་སཱི་ཤེས་ཡོན་སློབ་གསོའི་ལག་ལེན་གནང་བསྡད་མཁན་དང་ལག་ལེན་གནང་འདོད་ཡོད་མཁན་ཡིན་ན། རེད་བ། མཐུན་རྐྱེན་མང་པོ་ཞེ་པོ་ཅིག་ཡོད་རེད། རེད་བ། ཨ་ནི་ད་ལྟ་ཡུ་ཊུབ་གི་འདི་གཅིག་ཡོད་རེད། བརྒྱུད་ལམ་གཅིག་ཡོད་རེད། འདིའི་ནང་ལོགས་ལ་ཡང་ཨ་ནི་བརྙན་ཐུང་མང་པོ་ཡོད་རེད། དེ་ཚོ་ལ་གཟིགས་ཡ་ཡོད་རེད། རེད་བ། ལགས་སོ། ཐུགས་རྗེ་གནང་། ཨ་ནི་བདུན་ཕྲག་རྗེས་མ་མཇལ་ཡོང་།